ད་འདི་ང་ཚོ་ད་ལྟ་འདི་ཅི་ལྟོས་ཕ་གི་13་ཅིག་13་ཤོག་གུ་ད་གོ་ད་ཡག་རེད་ད་ག་ཁྲིད། ཤོག་གུ་11། ཤོག་གུ་10་པའི་རྒྱབ་ཤོག་འདི་མ་གཏོགས། འདི་ལས་ད་ལྟ་དེ་འདྲ་གསུངས་ཤག་འདིའི་རྒྱབ་ཤོག་རིམ་ཞིག་སྡོམ་བཟུང་གི་ཚིགས་བཅད་རྣམས་མ་བཀོད་པའི་ཕྱིར། སྡོམ་བཟུང་མ་བྱས་ཀྱང་ཆོ་ག་ཆད་པའི་སྐྱོན་དུ་མི་འགྱུར་ལ། བྱས་ཀྱང་ལྷག་པའི་སྐྱོན་དུ་མི་འགྱུར་བས། བྱེད་པར་སྤྲོ་ན་13་མའི་ནང་ལྟར་བྱ། ཅེས་ནས་གསུངས་འདུག་ད་ང་ཚོ་སྡོམ་བཟུང་དག་ལས་མ་ཚད་ལབ་ཞུ་གི་འདུག་འདི་ཡག་པོ་ཞེ་པོ་ཅིག་རིགས་ལྔ་སྤྱི་དང་སོ་སོའི་དམ་ཚིག་ཏུ་སྡོམ་པ་སྔར་བསྲུངས་པ་རྣམས། བྱང་ཆུབ་མ་ཐོབ་ཀྱི་བར་དུ་བརྟན་པོར་བཟུང་བར་བྱའོ་སྙམ་དུ་བསམས་ན། ད་ནི་མ་རིགས་ལྔའི་སྡོམ་བཟུང་རེད། ད་འདི། དང་པོ་དང་པོ་ཕལ་ཆེར་གསལ་བཤད་སྐྱོན་གཉེར་དེ་པཎ་ཆེན་རིན་པོ་ཆེ་ཡིན་ཟེར་ཡོད། པཎ་ཆེན་རིན་པོ་ཆེ་གི་གསང་བ་འདུས་པའི་བསྐྱེད་རྫོགས་ཀྱི་ནང་གསལ་ཡོད། ད་འདི། སྔགས་ཀྱི་སྡོམ་པ་གསར་དུ་ཐོབ་ཀྱི་ཡོད་མ་རེད་ད། སྔགས་ཀྱི་སྡོམ་པ་གསར་དུ་ལེན་གྱི་ཡོད་མ་རེད་ད། ཡང་མིང་ལ་སྡོམ་བཟུང་ཟེར་ལབ་ཙང་ཡང་། དེ་སྔགས་ཀྱི་སྡོམ་པ་གསར་དུ་རེ་ཞིག་ཐོབ་ཀྱི་མི་འདུག་བསམ་བསམ་དེ་རེད། ད་གསར་དུ་ཐོབ་ཡག་དེ་ཡིན་གཅིག་མིན་གཅིག་གི་དབང་ཞུ། དབང་ཞུ་དུས། རིགས་ལྔའི་སྡོམ་བཟུང་ཅིག་གནང་གི་རེད་བ། འོ་དེ་དུས་མཉམ་དུ་ཐོབ་ཀྱི་ཡོད་རེད། ད་ནི་ང་ཚོ་ཅིག་བདག་འཇུག་དེ་འདྲ་ལེན་ཡག་གསུངས་རེད། ད་ནམ་རྒྱུན་དུས་རྒྱུན་དུ་ཁ་འདོན་བྱེད་བྱེད། ཐུན་རེ་བླ་མའི་རྣལ་འབྱོར་བྱེད་བྱེད་ཐུགས་སེམས་སྐྱོ་དུས་ད། སྡོམ་པ་བརྟན་རེ་འགྲོ་ཡག་གསུངས་རེད། ད་གཙང་རེ་འགྲོ་ཡག་གསུངས། ད་ཤུགས་ཆེ་རེ་འགྲོ་ཡག་གསུངས། དེ་འདྲ་ལ་ཁྱད་པར་ཡོང་གི་ཡོད་རེད་ཟེར་ན། འོ་ད་དེ་རེད། ད་ཡིན་གཅིག་མིན་གཅིག་གི་རིགས་ལྔའི་སྡོམ་བཟུང་དུ་གོ་གི་ཡོད་རེད། རྒྱལ་བ་རིགས་ལྔའི་སྡོམ་བཟུང་། ད་ནི་མ་འདུག་འདི། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་བདག་ལ་དགོངས་པར་མཛད་དུ་གསོལ་ཅེས་ང་མ་ཅིག་གསན་རོགས་གནང་། སངས་རྒྱས་སྲས་དང་བཅས་པ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ང་མ་ཅིག་གསན་རོགས་གནང་། བདག་ལ་དགོངས་པར་མཛད་དུ་གསོལ་ཅེས། བདག་མིང་འདི་ཞེས་བགྱི་བ་ནི། ཞེས་ནི་ང་ཚོ་ཚིགས་བཅད་དེ་ཏག་ཏག་དེ་ལས་ཅིག་གོ་རེད་པ་ད། ནམ་རྒྱུན་ང་ཚོས་ཆོ་ག་མ་བསྐྱངས་དུས་དུ་མཐོང་བརྒྱུད་པའི་ཕྱག་བཞེས་ཀྱི་ནང་ལ་ཡང་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི་ཞེས་འདི་སྐྱོར་གྱི་ཡོད་རེད་ད། དེ་བྱས་ནས་ཚིག་ལྷག་ཡོང་གི་རེད། བདག་ལ་དགོངས་པར་མཛད་དུ་གསོལ་ཟེར་དུས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ཚིག་རེད་འདུག་གོ། དེ་བྱས་ན་ག་སོ་ཚོས་བདག་མིང་མི་བསྐྱོད་རྡོ་རྗེ་ཞེས། དེ་རེད། བདག་མིང་མི་བསྐྱོད་རྡོ་རྗེ་ཞེས། ད་མི་བསྐྱོད་རྡོ་རྗེ། སྣང་མཛད་རྡོ་རྗེ། ཡེ་ཤེས་རྡོ་རྗེ། དོན་གྲུབ་རྡོ་རྗེ། ད་རིན་འབྱུང་རྡོ་རྗེ། ད་རྡོ་རྗེ་མང་པོ་ཡོད་རེད་པ། རྒྱལ་བ་རིགས་ལྔའི་ངོ་བོ་འགྲོ་དོན་གཉིས་ཀྱི་རྡོ་རྗེ་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད་ད། ད་གང་ལབ་ནས་ཁྱད་ཡོད་མ་རེད། འོ་བྱས་ནས་བདག་མིང་མི་བསྐྱོད་རྡོ་རྗེ་ཞེས་བྱས། ད་སོ་སོ་དང་པོ་ཡི་གེ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་གྱི་ཁ་ཐུག་ང་ཚོ་སོ་ཤིང་འཐོར་བསྡད་པའི་ཁ་ཐུག་ལ་ཡ། དང་པོ་དང་པོ་ཕ་གིའི་དབང་གནང་བའི་ཁ་ཐུག་ལ་ཡ་མིང་ཞིག་བཏགས་ཤོར་རེད་པ། འོ་དེ་མིང་དེ་བདག་མིང་མི་བསྐྱོད་རྡོ་རྗེ་ཞེས་བྱས་ནས། ད་མི་བསྐྱོད་རྡོ་རྗེ་ཟེར་ཡ་དེ་རིགས་བདག་གི་ནས་མ་བརྩིས་པ་རེད། རིགས་ཀྱི་བདག་པོ་དེ་མི་བསྐྱོད་པའི་ངོ་བོ་ལ་སངས་རྒྱས་ཡོད་ཙང་དེའི་སྒོ་ནས་མི་བསྐྱོད་རྡོ་རྗེ། ད་ང་ཚོ་སྔགས་པ་གང་ག་དངོས་གནས་བྱས་ན་སོ་ཤིང་འཐོར་ཚད་ལ་གང་ག་མི་བསྐྱོད་པའི་ཆ་འབབ་ཀྱི་མ་རེད་པ། ད་མཆོག་ཏུ་བབ་ཀྱི་རེད་པ་འདྲ་མ་འདྲ། ཡིན་ནའི་རིགས་ཀྱི་བདག་པོ་དེ་མི་བསྐྱོད་པའི་ཆ་དེ་ཡོད་ཙང་ཨ་ནི་མི་བསྐྱོད་རྡོ་རྗེ་ཞེས་བྱས། ཆོ་ག་གི་ནང་ལ་བདག་མིང་མི་བསྐྱོད་རྡོ་རྗེ་ཞེས་ཟེར་ནས་འོ་དེ་ཡོད་རེད་ད། དུས་འདི་ནས་བཟུང་ནས་ནི་བྱང་ཆུབ་སྙིང་པོ་མཆིས་ཀྱི་བར། ད་དུས་འདི་ནས་བཟུང་སྟེ། ད་ད་ལྟ་ང་ཚོ་འདིའི་ཆུ་ཚོད་སྐར་མ་འདི་འདྲ་ཞིག་སླེབས་དུས་འོ་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ་འོ་བྱས། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པས། ད་སྔར་སངས་རྒྱས་ཟིན་པ། མ་འོངས་པ་ན་སངས་རྒྱས་པར་གྱུར་པ། ད་ལྟ་སངས་རྒྱས་ཀྱི་ལམ་ལ་ཞུགས་ནས་ཡར་སངས་རྒྱས་ཀྱི་ལམ་ལ་ཡར་ཕེབས་ཏེ་ཕེབས་བཞིན་པའི་དུས་གསུམ་གྱི་མགོན་པོ་དེ་གའི་བྱང་ཆུབ་ཏུ་ནི་ངེས་མཛད་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་ཏུ་ཕར་ངེས་པར་མཛད་པའམ། སངས་རྒྱས་གོ་འཕང་མ་ཐོབ་པ་ཐོབ་བྱེད་ཀྱི་ཐབས་ཤེས་ཀྱི་ནི་ད་དཔེ་ཕུལ་དུ་ཕྱིན་པ་དཔེ་ནུས་པ་ཅན། ཨ་ཡོད་ད་ཡོད་རེད་ཅེས་གཅིག་ལ་ཡོད་དུ་ཡོད་དུ་ག་རེ་ཟེར་དུས་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཏུ་ནི་ངེས་མཛད་པའི་བྱང་ཆུབ་ཀྱི་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཞེས། ད་དང་པོ་དང་པོ་དེ་སེམས་བསྐྱེད་དེ་ཡིན་ཞེས། དེ་བཞིན་སེམས་བསྐྱེད་དེ་ཞེས། བྱང་ཆུབ་སེམས་དཔའི་སྡོམ་པ་དེ་བཟུང་། ད་དེའི་གཞུག་གུ་དེ་ལ་ངས་སྡོམ་བཟུང་དེ་རེད། ད་ནི་མ་རྣམ་སྣང་གི་སྡོམ་བཟུང་ད། ཚུལ་ཁྲིམས་ཀྱིས་ནི་བརླན་པ་དང་ཟེར་དུས་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི། སོ་ཐར་བྱང་སེམས་གསང་སྔགས་ག་འདྲ་ཅིག་གི་སྡོམ་པ་ཞིག་ལེན་པའི་ནང་ལས་སྡོམ་པ་ཁོ་རང་ཁོ་རའི་ཁ་ཐུག་ལ་ལོས་ཡོད་དེ་འཇོག་གི་ཉེས་པ་དང་ལྟུང་བ། དེ་དང་འགལ་དུ་འཇོག་གི་བཅས་འགལ་གྱི་ལྟུང་བ་དེ་དང་དེ་ལྟ་བུ་བྱུང་གི་རེད། ཉེས་པ་དེ་དང་དེ་ལྟ་བུ་བྱུང་གི་རེད། ཨ་ནི་ང་འདི་ཁས་ལེན་གི་འདི་ཁས་ལེན་གི་འདི་ཁས་ལེན་གི་ཡིན། སྡོམ་གི་ཡིན་ཞེས། འོ་ད་དེ་གའི་སྡོམ་ཤོས་དེ་ཡང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ས། ཆ་ཚང་ལ་གང་ག་ཉེས་སྤྱོད་སྡོམ་པའི། མི་མཐུན་ཕྱོགས་ཀྱི་སྤང་བྱ་མཐའ་དག་ལ་གང་ག་ཕར་སྡོམ་གི་ཡིན་ཞེས་ནས་ཁས་ལེན་བཤད་ཤོག་དཔེར་ན་ང་ཚོ་དགེ་སློང་སྒྲུབ་སྡོམ་པའི་ཁ་ཐུག་ལ་ཡང་ཉེས་སྤྱོད་23་ཁས་ལེན་ཤོར་བ། དགེ་ཚུལ་ཁ་ཐུག་ལ་ཡང་17་དེ་ཕྱེད་ཀ་མ་གཏོགས་ད་ཉེས་སྤྱོད་23་ཆེད་དུ་ཁས་ལེན་ཤོར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ལེན་ཡོང་དུས་རྩ་ལྟུང་18། ཉེས་བྱས་ཞེ་དྲུག་ཟིན་ཟིན་འགྲོ་སྦོམ་པོ་ཟིན་འགྲོ། ད་སྔགས་ཁ་ཐུག་ལ་ལེན་ཡོང་དུས་རྩ་ལྟུང་14་ཟིན་འགྲོ་བྱས་བྱས་ཡང་འདུག་ཟེར་ནས་ཁས་ལེན་འགྲོ་གི་ཡོད་རེད་པ། འོ་ད་དེ་གི་ཁས་ལེན་བཤད་ཤོག་དེ་ལྟར་འགལ་དུ་ཡོད་ཉེས་པ་ཁྱོན་ནས་ཟ་གི་མེད་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། དགེ་བའི་ཆོས་ནི་སྡུད་པ་དང་ཟེར་ལབ་དུས་ད་དགེ་བ་ནི་དགེ་བའི་ཆོས་སྡུད་ཀྱི་སྡོམ་པ་ཡིན་པས་ཁྱབ། ཚུལ་ཁྲིམས་ཡིན་པས་ཁྱབ་རེད། དགེ་བའི་ཆོས་སྡུད་པའང་ཟེར་ན་སྡུད་ཟེར་དེ་ལ་གོ་སྟངས་གཉིས་བྱས། སྡུད་པ་དེ་སྐབས་རེ་གཅིག་ནས་ཡང་མ་སྐྱེས་པ་སྐྱེས་པ་དེ་ལ་སྡུད་པ་གོ་སྟངས་གཅིག་དང་སྐྱེས་ཟིན་གོང་འཕེལ་དུ་ཕྱིན་པ་དེ་ལ་སྡུད་པ་གོ་སྟངས་གཅིག་ད་དེ་ཐམས་ཅད་ལ་གང་ག་ངས་ལག་ལེན་བསྟར་གྱི་ཡིན། ཤུགས་རྒྱག་གི་ཡིན་ཞེ་ན། དགེ་བ་མ་སྐྱེས་པ་སྐྱེས་པ། སྐྱེས་པ་གོང་སྐྱེས་པ་ཡང་སྡུད་པའམ་གོང་འཕེལ་དུ་གཏོང་བ། དེ་ལ་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་ལ་དགེ་བས་ཁྱབ་རེད་ད། ད་ང་ཚོས་ཡི་དགེ་བ་མ་སྐྱེས་པ་སྐྱེས་པའི་ཡང་དག་སྤོང་བ། སྐྱེས་པ་སྤེལ་བའི་ཡང་དག་སྤོང་བ་ཟེར་ཞིག་རེད་པ། ཡང་དག་སྤོང་བ་ཞེ་ན་འོ་དེ་ཟེར་ཞིག་རེད་ད། དགེ་བའི་ཆོས་ནི་སྡུད་པ་དང་ཟེར་དགེ་བའི་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་བཤད། ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ལབ་དུས་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ། ད་སེམས་ཅན་གྱི་དོན་དག་ལ་ཁས་ལེན་ཤོག་ངས་འདི་བྱེད་ཀྱི་ཡིན། ཕ་གི་བྱེད་ཀྱི་ཡིན། དེ་འདྲ་བྱེད་ཀྱི་ཡིན་ཞེས་ཁས་ལེན་བཤད་ཤོག་དེ་གའི་གང་ག་བདག་གིས་བརྟན་པོར་སྲུང་གི་ཡིན་ཞེས། སོ་སོར་བརྟན་པོ་བདག་གིས་སྲུང་ཞེས། ད་འདིའི་རྣམ་སྣང་གི་སྡོམ་བཟུང་དེ་ལ་ཡང་ཚུལ་ཁྲིམས་རྣམ་པ་གསུམ་བསྲུང་བ་ལ་སློབ་པ་ཞེས་ནས་གསུམ་བཤད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ལ་སློབ་པ་ལ་སློབ་པ། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་སློབ་པ། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སློབ་པ་ཞེས་ནས་གཅིག་བཤད། དེ་ནས་སངས་རྒྱས་ཆོས་དང་དགེ་འདུན་ཏེ་བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་གྱུར་པའི་སྡོམ་པ་དེ་ནི་བདག་གིས་བསྲུང་། ད་སྐྱབས་འགྲོ་བྱས། བཞི་རེད། རྣམ་སྣང་གི་དམ་ཚིག་བཞི། སྡོམ་པ་གསུམ་ལ་བསླབ་པ་དེ་དག་དེ་གང་ལ་སྐྱབས་འགྲོ་བྱས། དེ་སངས་རྒྱས་རྣམ་པར་སྣང་མཛད། འོ་དེ་རིག་གནས་ཡང་སྐྱེས་ཏེ་འགྱུར་གྱི། ཁོར་དེ་ན་གསལ་པོ་གཏོང་། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཕར་གསུངས་ཤིག་ཡོད་གི། ད་དེ་འདྲའི་གི་ཐོག་ནས་ཕར་ལས་ཡིད་དུ་ཡོད་དེ་འདྲའི་གི་སྡོམ་བཟུང་བྱས། སྡོམ་པ་དེ་ནས་བདག་གིས་བཟུང་བྱས་དེ་བཞི་རེད་ད། ད་ང་ཚོ་ད་དུང་ཡི་གེ་19་ན་17་ན་ཞིག་ཚང་དགོས་རེད། ཆ་ཚང་རྩིས་ཡིན་དུས། ཨ་ནི་དེ་བཞི་བྱས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས། ཚུལ་ཁྲིམས་གསུམ་ལ་སློབ་པ་དེ་དང་། སྐྱབས་འགྲོ་ལ་བསླབ་པར་དམ་བཅའ་བ་བྱས་ནས་འོ་དེ་གས་བྱས་རྗེས་བཞི་བྱས། དེ་རྣམ་སྣང་གི་དམ་ཚིག་བཞི་དེ་བྱས། ད་ནི་མ་རྡོ་རྗེ་རིགས་མཆོག་ཆེན་པོ་ཡིས། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་གསུངས་པ་གི་སློབ་དཔོན་སྟོན་གྱིས་གསུངས་པའི་འདི་ནང་ལ་ཡང་བཞི་ཡོད་རེད། དེ་མི་བསྐྱོད་པའི་དམ་ཚིག་དེ་རེད། སྐྱབས་སུ་ད་མི་བསྐྱོད་པའི་དམ་ཚིག་རྡོ་རྗེ་སེམས་དཔའི་དམ་ཚིག་ཟེར་ནའི་འགྲིག་གི་རེད་བ། མི་བསྐྱོད་པའི་དམ་ཚིག་ཁོ་ན་ཉིད་རིགས་དེ་རིགས་ཅན་སྤྱི་དེ་བྱེ་བྲག་གཅིག་གི་རིགས་བདག་པོ་ཆགས་སོང་། གཅིག་གི་རིགས་ཀྱི་བདག་པོ་ཆགས་འགྲོ་ཡ། འོ་ད་དེ་རེད། ད་འདི་ནང་ལ་ཡང་ང་ཚོ་ཚིག་དེ་མི་འདྲ་བ་ཞིག་གཉིས་ཡོད་རེད་ད། རྡོ་རྗེ་དྲིལ་བུའི་ཕྱག་རྒྱ་ཡང་དག་ཉིད་དུ་གསུངས་པ་གི་ཟེར་གཅིག་ཡོད་རེད། ད་འདི་དྲིལ་བུའི་ཞེས་བྱས་བ་ཞབས་ཀྱུ་བུ་འ་གི་གུ་འི་བྱས་ནས་འབྲེལ་སྒྲ་སྦྱར་དེ་ཡང་གཅིག་རེད། ད་འདི་མ་དག་པ་ཡིན་གསུངས་པ། ད་ནི་ང་ཚོ་དེ་ཡིན་དུས་ད་ག་དེར་བཞག་རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། དྲིལ་བུའི་ཕྱག་རྒྱ་ཟེར་དུས་གསུམ་ཆགས་འགྲོ་གི་རེད། རྡོ་རྗེའི་ཕྱག་རྒྱ། དྲིལ་བུའི་ཕྱག་རྒྱ། ཕྱག་རྒྱ་དེ་གཉིས་ཀ་ལོ་ལ་ཡ་སྦྱར་བྱས། རྡོ་རྗེ་དྲིལ་བུའི་ཕྱག་རྒྱ་ཡང་ཟེར་དུས། རྡོ་རྗེའི་ཕྱག་རྒྱ། དྲིལ་བུའི་ཕྱག་རྒྱ། ཨ་ནི་སློབ་དཔོན་ཡོངས་སུ་བཟུང་བ་འདུག་བྱས་ནས་གསུམ་ཆགས་ཀྱི་རེད། ད་དེ་བཞི་ཡོད་རེད་པ། རྡོ་རྗེ་དྲིལ་བུ་ཕྱག་རྒྱ་སློབ་དཔོན། འོ་དེ་བྱས་ནས་བཞི་རེད། ད་དེ་གའི་ཁས་ལེན་དགོས་ཀྱི་ཡོད་རེད། ད་ཁས་ལེན་གྱི་ཡོད་རེད། དབང་དང་པོ་ཞུ་དུས་འདི་གའི་ཁས་ལེན་ས་རེད། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་བྱས། རྡོ་རྗེ་དྲིལ་བུ་ཕྱག་རྒྱ། ད་དེ་གའི་ཡང་དག་པར་བཟུང་གི་ཡིན་ཞེས་ནས། རྡོ་རྗེ་དྲིལ་བུ་ཡང་དག་པར་བཟུང་ཟེར་ལབ་དུས་ད་ཕ་གིའི་སོ་སོའི་དམ་ཚིག་གི་རྫས་ལ་བརྟེན་དུས་ཡང་རྡོ་རྗེ་དྲིལ་བུ་གཅིག་བྱས། མི་ལ་མིག་མ་བསྟན་པ་བཞིན་པའི་གསང་བའི་ཚུལ་གྱིས་ཉར་དུས་ཡང་གཅིག་བྱས། ཚོགས་དང་དུ་བ་ཁྱེར་དུས་ཡང་གཅིག་བྱས། ད་དེ་འདྲ་གཉིས་སུ་གཅིག་ད་དྲིལ་བུ་དེ་ག་ནས་བྱས། ཕྱག་རྒྱ་དེ་ཁ་སང་ཁ་ཉིན་ང་ཚོ་ཏོག་ཙམ་ཅིག་གོ་བྱས་པ་རེད། ནམ་རྒྱུན་རྒྱ་ནས་མ་གང་གས་ཅིག་མཁྱེན་བསྡད་ཀྱི་རེད། འོ་དེ་ག་རེད་ཕྱག་རྒྱ། ད་སློབ་དཔོན་གསུངས་པ་དེ་རེད། སློབ་དཔོན་གྱི་དམ་ཚིག་ད་སློབ་དཔོན་གྱི་དམ་ཚིག་ད་དེ་གཤིན་རྗེ་འདི་ཚོ་གི་བཟོ་དེ་རེད། ང་ཚོ་ནམ་རྒྱུན་ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་མི་བསྐྱོད་པའི་དམ་ཚིག་གི་ནང་ལ་བླུགས་པ་རེད། ད་གཤིན་རྗེ་འདི་ཚོ་བླ་མ་འདི་ཚོ་དེ། ད་ལྟ་འདི་བཞིན་བླ་མའི་རྣལ་འབྱོར་ཟེར་ལབ་དགོས་རེད་པ། ད་སྔགས་བཞིན་བླ་མའི་རྣལ་འབྱོར། ལྡོག་ཕྱོགས་བྱས་ནས་གཤིན་རྗེ་འདི་ཚོ་ཟིན་སོ་བྱས་བྱས། ཡང་དག་ཉིད་དུ་བཟུང་བར་བགྱི་ཞེས་སློབ་དཔོན་དག་ཀྱང་བཟུང་བར་བགྱི། ད་སློབ་དཔོན་དག་ཀྱང་བཟུང་བར་བགྱི་ཟེར་ལབ་དུས་ད་ཀླ་ཀློ་གི་པ་ཙ་ལགས་ཀྱི་དམ་ཚིག་ཤོར་བ། ད་དེ་དཔེ་ཞེ་པོ་འགན་ལྗིད་པོ་ཅིག་སྲོག་ལ་ཐུག་ནས་ལ་ད་དཔེ་མ་ལུས་བསམ་བསམ། ད་དེ་འདྲ་ཅིག་གི་ཐོག་ནས་ཏོག་ཙམ་ལྷོད་ལྷོད་རེ་ཅིག་ཡོད་དུས་ད་ཨ་ནི་ཀླ་ཀློ་གི་དམ་ཚིག་དེ་བཟུང་། ཨ་ནི་ཡང་ཁག་པོར་ཐུག་དུས་ད་ཨ་ནི་ཀླ་ཀློ་གི་དམ་ཚིག་མ་བཟུང་བ་དེ་ཡག་སོང་། དེ་འདྲའི་མེད་པ་བྱས། སྲོག་ལ་ཐུག་འགྲོ་གི་ཡོད་ན་ལ་ཨ་ནི་ཀླ་ཀློ་གི་དམ་ཚིག་མ་བཟུང་མ་ལུས་ཡག་དང་པོ་འགྲེལ་པ་རེ་ཅིག་ཅིག་བལྟ། ཨ་ནི་དེ་ཉམས་ཆག་བྱུང་དུས་དེ་ལ་དམ་ཉམས་ཟེར་གྱི་ཡོད་པ། འོ་ད་སློབ་དཔོན་གྱི་དམ་ཚིག་དེ་རེད། ད་བླ་མ་བསྟེན་ཚུལ་དེ་རེད་ད། དེ་སྤུས་དག་པོ་དགོས་རེད་ཕྱིན་ནས་འོ་ད་དེ་རེད། ད་བཟུང་བར་བགྱི་བྱས། རྣམ་སྣང་གི་དམ་ཚིག་བཞི་བྱས། མི་བསྐྱོད་པའི་དམ་ཚིག་བཞི་བྱས། ད་དེ་མང་པོ་ཞིག་ལ་ངོ་ད་དོན་ཚན་ང་ཚོ་གཅིག་བྱས། དེ་ནས་རིན་ཆེན་རིགས་མཆོག་ཆེན་པོ། ད་འདི་རིན་འབྱུང་རེད། ད་ཁོ་རང་རིན་ཆེན་རིགས་མཆོག་ཆེན་པོ་ཡི། རིན་འབྱུང་རིགས་ཀྱི་དམ་ཚིག་རྒྱལ་བ་རིགས་ལྔའི་ནང་ནས། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་དུ་དུས་གསུམ་དུ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཞེས། ད་སྦྱིན་པ་རྣམ་པ་བཞི་པོ་དང་དེ་རེད། སྦྱིན་པ་རྣམ་བཞི་དང་། ཆོས་དང་ཟང་ཟིང་། ཆོས་དང་བྱམས་ཞེས། ཆོས་ཀྱི་སྦྱིན་པ། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྦྱིན་པ། བྱམས་པའི་སྦྱིན་པ། འོ་འདུག་བྱས་ནས་ཆོས་དང་ཟང་ཟིང་མི་འཇིགས་བྱམས་ས། འོ་དེ་ཁོ་ཚིགས་བཅད་ཀློང་རྡོལ་བླ་མའི་ཚིགས་བཅད་དེ་ན་དེ་ཡོད་པ། འོ་དེ་གི་བ་བཏང་དགོས་རེད་ཞེས་ནས་འོ་དེ་སྦྱིན་པ་རྣམ་པ་བཞི་པོ་དེ་དང་དེ་རེད། བཞི་ཆགས་སོང་ངོ་། རིན་འབྱུང་རིགས། ཆོས་ཀྱི་སྦྱིན་པ་ཟེར་ལབ་ཡོང་དུས་ད་ཡག་ཤོས་ནང་གི་ཡག་ཤོས་དེ་ད་དཔེ་ཆ་ཡག་དེ་བྱས། ཁྱེད་རྣམ་པ་ལྟ་བུ་ཆ་སོང་ང་ཚོ་ནང་དུ་རྒན་གོག་དེ་འདྲ་ཡོད་རེད། འདི་ལ་ཕར་ད་བལྟས་བལྟས་བཤད་ཀྱི་འདུག་ཡག་དེ་ཆོས་བཤད་ཡག་དེ་བྱས། ཡིན་གཅིག་མིན་གཅིག་གི་དཔེ་ཆ་གོ་བ་མ་རེད། ག་རེ་ཟེར་དུས་རིག་པ་བསླབ་པ་ཡིན་ཞེས་གསུངས་པ་རེད་ད། བོད་ཡིག་བྲིས་ཡག་སོགས་ད་དུང་ཨང་རྩིས་བསླབ་ཡག་སོགས་རྒྱ་ཡིག་བྲིས་ཡག་སོགས་ཚང་ཆོས་ཀྱི་སྦྱིན་པའི་ཁོངས་གཏོགས་རེད། ཆོས་དེ། ཆོས་དང་རྣམ་དཔྱོད་ཀྱི་ཤེས་རབ་ལ་བརྩི་ཡི་བྱས་དེ་གོང་འཕེལ་དུ་འགྲོ་ཡག་གི་རྐྱེན་གཅིག་ཁོའི་རྒྱུད་ལ་ཕར་སྒྲུབ་པ་སོགས་ལ་ནི་ཆོས་ཀྱི་སྦྱིན་པ་ཟེར་ནས་དེ་གཅིག་བྱས། ཟང་ཟིང་གི་སྦྱིན་པ་ཟེར་ཡག་དེ་ཟ་རྒྱུ་འཐུང་རྒྱུས་མཚོན་པས། ད་ཟང་ཟིང་གི་སྦྱིན་པ་ཟེར་ཡག་དེ་འོ་ད་དེ་སྐད་ཆ་དེ་རེད་ད། དེ་ནས་མི་འཇིགས་པའི་སྦྱིན་པ་ཟེར་ལབ་དུས་ད་སེམས་ཀྱི་ནང་ལ་ཡག་ཅིག་དངངས་སྐྲག་ཡོད་དུ་ཡོད་རེད། དཔེར་ན་ནད་པ་དེ་འདྲ་ད། ད་ག་ནང་བཞིན་གྱི་བཙོན་པ་དེ་འདྲ་ད། ཆུའི་ནང་ལ་མར་ཟག་དུས་ཉིད་ཀྱི་འབུ་དེ་འདྲ་ད། རེ་བའི་ལུ་གུ་དེ་འདྲ་བྱ་བྱིའུ་འདྲ་ཅིག་འདུག་ཁྱི་དེ་ཞི་མི་འདྲ་གི་ཟ་འཕྲོ་ཅིག་ཡོད་རེད་པས། འོ་ད་འདྲ་ལས་མི་འཇིགས་པ། འཇིགས་སྣང་དངངས་སྐྲག་དེ་ལས་ཕར་སྐྱབས་ཡག་གི་ཐབས་ཤེས་བསྟེན་པ་དེ་ལ་ཡ་མི་འཇིགས་པ། ཨ་ནི་ཡང་ཅིག་འདུག་རོགས་པ་གྲོངས་སོང་ཞེས་བྱས་པའི་སྨྱོ་ལོང་གོ་ལོང་ཆགས་ནས་པའི་སེམས་འཁྲུག་ཏུ་ཉིད་དེ་ལ་ཡང་ང་ཚོས་འགྲེལ་བཤད་བརྒྱབ་ནས་མར་ལྷོད་ལྷོད་བཟོ་དགོས་དུས་ཡག་སོང་རེད། སེམས་པ་མར་ལྷོད་ལྷོད། འོ་ད་ཚོ་གང་མི་འཇིགས་པའི་སྦྱིན་པའི་ཁོངས་གཏོགས་རེད། བྱམས་པའི་སྦྱིན་པ་དེ་ཞུ་གི་དེ། ད་དེ་བྱམས་པ་སྒོམ་ཡག་དེ་རེད། བདེ་བ་དང་ལྡན་འདོད་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་བྱས་པ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་ཅེས་ནས་འོ་འདྲ་གི་བསམ་བློ་བཏང་ཆོག་གོ་ཡ་དེ་ལ་བྱམས་པའི་སྦྱིན་པ། སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཞེས། ད་རྣམ་སྣང་གི་བཞི་བྱས། མི་བསྐྱོད་པའི་བཞི་བྱས། རིན་འབྱུང་གི་བཞི་བྱས། ཞེ་གསུམ་12བྱས། ད་བྱང་ཆུབ་ཆེན་པོ་ལས་བྱུང་བའི་འདི་ནི་མ་འོད་དཔག་མེད་ཀྱི་དེ་ལྟ། བྱང་ཆུབ་ཆེན་པོ་ལས་བྱུང་བའི་པདྨའི་རིགས་ཅན་དག་པ་ལ། ཕྱི་ནང་གསང་བ་ཐེག་པ་གསུམ། དམ་ཆོས་སུ་བཟུང་བར་བགྱི་ཞེས་པ་སྟེ། ད་འདིའི་བཞི་བརྒྱབ་ནའི་འགྲིག་གསུམ་བརྒྱབ་ནའི་འགྲིག་འོད་དཔག་མེད་ཀྱི་དམ་ཚིག་དེ་ལ་ཡང་ཕྱི་དང་གསང་བ་ཐེག་པ་གསུམ་ཟེར། ཕྱི་དང་གསང་བ་ཐེག་པ་གསུམ། ཕྱི་དང་ཟེར་དུས་ཕྱི་བྱ་སྤྱོད་གཉིས་པོ་དེ་རེད། བྱ་རྒྱུད་དེ་དང་སྤྱོད་རྒྱུད། བྱ་རྒྱུད་དང་སྤྱོད་རྒྱུད་སྐབས་ནས་གསུངས་ཤོག་གི་དམ་ཚིག་དང་སྡོམ་པ་ག་འདྲ་ཅིག་དང་ག་འདྲ་བྱུང་དེ་ཐམས་ཅད་ལ་གང་གསུང་ཡ། ད་དེ་མང་པོ་ཞེ་པོ་ཆགས་འགྲོ་གི་ཡོད་ད། རེ་རེ་བཞིན་ནས་ཀྱང་མང་པོ་ཞེ་པོ་ཆགས་རེད། འདི་བླ་མེད་རེད་བ། བླ་མེད་རེད་དེ་བྱ་རྒྱུད་དང་སྤྱོད་རྒྱུད་ཁོ་རང་ཚོའི་ཁ་ཐུག་ནས་གསུངས་ཤོག་གི་དམ་ཚིག་སྡོམ་པ་ཐོག་ཐོག་ཆ་ཚང་གསུང་གི་ཡིན་ཞེས་ཕྱི་དང་ཟེར་བྱས། གསང་བ་ཟེར་དུས་རྣལ་བླ་གཉིས་རེད། རྣལ་འབྱོར་རྒྱུད་དང་བླ་མེད་ཀྱི་རྒྱུད་གཉིས་པ་དེ་རེད། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་གཉིས་གཉིས་ཀྱི་ཁ་ཐུག་ནས་གསུངས་ཤོག་གི་ དམ་ཚིག་སྡོམ་པ་དེ་གས་ཆ་ཚང་སྲུང་གི་ཡིན་བྱས། ཐེག་པ་གསུམ་ཟེར་དེ་ང་ཚོ་ནམ་རྒྱུན་བཤད་དེ་ཐེག་པ་གསུམ་པོ་དེ་རེད། ཉན་ཐོས་རང་རྒྱལ་བྱང་སེམས། དེ་ཐམས་ཅད་ལོ་གང་ག་ད་སྲུང་གི་ཡིན་བྱས་ནས་ད་འདི་རྒྱ་ཆེན་པོ་ཞེ་པོ་ཆགས་སོང་བ་རེད། ཧ་ལས་པའི་རྒྱ་ཆེན་པོ་ཆགས་སོང་བ་རེད། ཁོ་རང་བྱས་ན་ལྔ་ལ་བརྩིས་ཏེ། ཕྱི་བྱ་སྤྱོད་གཉིས་བྱས། གསང་བ་རྣལ་འབྱོར་དང་བླ་མེད་གཉིས་གནས་ལ་གཉིས་བྱས། ཨ་ནི་ཐེག་པ་གསུམ་བྱས། ལྔ་ལ་བརྩིས་བྱས་ན། འོ་འདི་སོ་གཅིག་བྱས། དམ་ཆོས་སོ་སོ་སྐྱེས་བྱས་ད་སོ་སོའི་དཔེ་གཅིག་མིང་ཚིག་དེ་བྱས་པ་ད་དཔེ་མ་འཁྲུགས་པར་གཅིག་གིས་དེ་ནས་ཕར་ཟིན་ཐུབ་པ་དེ་གཅིག་ཡིན། ལས་ཀྱི་རིགས་མཆོག་ཆེན་པོ་ལ་བྱས། ལས་ཀྱི་རིགས་མཆོག་ཆེན་པོ་ལ། སྡོམ་པ་ཐམས་ཅད་བསྟེན་པ་ནི་ཡང་དག་ཉིད་དུ་སོ་སོར་བཟུང་། མཆོད་པའི་ལས་ནི་ཅི་ནུས་བགྱི་གསུངས་པ། ད་འདི་དོན་གྲུབ་རེད། དོན་གྲུབ་ཀྱི་དེ། རྒྱལ་བ་རིགས་ལྔའི་ནང་ནས་རྒྱལ་དབང་གཞན་དེ་གས་ཀྱི་དམ་ཚིག་ཐམས་ཅད་སྲུང་དགོས་པ་དེ་ཤག་ཤག་བྱས། ལས་ཀྱི་རིགས་མཆོག་ཆེན་པོ་ལ་སྡོམ་པ་ཐམས་ཅད་ལྡན་པ་ནི། ད་དཔེར་ན་རྣམ་སྣང་རིགས་ཀྱི་དེ་གས་ཆ་ཚང་སྲུང་དགོས་འདི་དོན་གྲུབ་ཀྱི་དེ་ནང་ལ་འགྲོ་གི་ཡོད་རེད། མི་བསྐྱོད་པའི་རིགས་དེ་གས་ཆ་ཚང་སྲུང་དགོས་པ་བྱས། རིན་འབྱུང་གི་རིགས་དེ་གས་ཆ་ཚང་སྲུང་དགོས་པ་བྱས། འོད་དཔག་མེད་ཀྱི་དེ་གས་ཆ་ཚང་སྲུང་དགོས་པ་བྱས། ད་དེའི་སྒང་ལ་ཡང་རྣོན་པོའི་ག་ས་ལ་ད་མཆོད་པའི་ལས་ནི་ཅི་ནུས་བགྱི། ད་མཆོད་པ་ཧུར་ཐག་པ་ད་ཕུལ་གྱི་ཡིན། ད་མཆོད་པ་འདི་ལ་ཡང་རྫས་ཀྱི་མཆོད་པ། སྔགས་ཀྱི་མཆོད་པ། ཕྱག་རྒྱའི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། ཡང་ན་ཕྱིའི་མཆོད་པ། གསང་བའི་མཆོད་པ། ནང་གི་མཆོད་པ། དེ་ཁོ་ན་ཉིད་ཀྱི་མཆོད་པ། ཕྱི་ནང་གསང་གསུམ་གྱི་མཆོད་པ། ད་འདི་མཆོད་པ་མང་པོ་ཞེ་པོ་ཅིག་འདུག་དོ། ཨ་ནི་དངོས་བཤམས་ཀྱི་མཆོད་པ། ཡིད་སྤྲུལ་གྱི་མཆོད་པ། འོ་ད་དེ་གའི་དཔེ་ཅི་ནུས་དེ་གཅིག་གིས་དེ་ནས་ཕར་འབད་ཀྱི་ཡིན་ཞེས། ད་འདི་རྒྱ་ཆེན་པོ་ཞེ་པོ་ཆགས་པ་ད། རྒྱལ་དབང་གཞན་གྱི་རིགས་ལྔའི་ནང་ནས་རྒྱལ་དབང་གཞན་གྱི་དམ་ཚིག་དེ་གའི་ཆ་ཚང་སྲུང་དགོས་པ་དེ་ཤག་ཤག་བྱས། ཨ་ཅང་ཅང་བྱས་ཡིན་པ་བྱས། ད་དེའི་སྒང་ནས་ག་སོ་ད་ཁོ་རང་གི་ཐུན་མོང་ཡིན་པའི་དམ་ཚིག་དེ། མཆོད་པའི་ལས་ནི་ཅི་ནུས་བགྱི། མཆོད་པ་ཧུར་ཐག་པ་ད་ཕུལ་གྱི་ཡིན་ཞེ་ན་ད་དེ་རེད། ད་མཆོད་པ་ཧུར་ཐག་པ་ད་ཕུལ་ཡག་དེ་ད། ཡན་ཆད་རེད། མཆོད་མེ་རེད། དེ་ཚོ་གང་ག་ཧུར་ཐག་པ་ད་ཕུལ་ཡག་ད་དེ་ལ་ཐ་མ་བྱས། ཤག་འདི་གཅིག་གི་སྤྱི་ཚོགས་ནང་སློབ་གྲྭ་འདི་ཤག་སོང་ཞེས་མེད་མི་ཤེས། ཤག་ནང་ལ་ཡ་སྤོ་ལོ་རྒྱག་མཁན་གྱི་པར་དེ་འདྲ་ད། ལྡེའུ་འཁྲབ་མཁན་གྱི་པར་དེ་འདྲ་བྱས་ནི་ཞེ་ན་གི་མེད་བྱས་འདྲ་མེད་བྱས། མཆོད་མེ་ཡན་ཆད་དེ་པ་ཧུར་ཐག་པོ་ཞིག་པ་ཧུར་ཐག་ཆེ་ནས་སྡོད་ཡ་དེ་འོ་ད་དེ་ཡིན་པར་མཆོད་པའི། ད་འདི་དོན་གྲུབ་ཀྱི་རིགས་དེ་བྱས། མཆོད་པ་ཕུལ་ཡ་བྱས། མཆོད་པའི་ལས་ནི་ཅི་ནུས་བགྱི་བྱས། ད་རྒྱལ་བ་རིགས་ལྔ་ཕྱིན་པར་ད། རྣམ་སྣང་ལ་བཞི་བྱས། མི་བསྐྱོད་པ་ལ་བཞི་བྱས། རིན་འབྱུང་ལ་བཞི་བྱས། འོད་དཔག་མེད་ལ་ཡང་ལྔའི་སོ་ཆགས་སོང་། ད་ཨ་ནི་ལྔ་ལ་བརྩིས་ད། གསུམ་ལ་བརྩིས་ནས་འགྲིག་ཕྱི་དང་གསང་བ་ཐེག་པ། ཐེག་པ་གསུམ། ཐེག་པ་གསུམ་ཟེར་དམ་ཚིག་གསུམ་ཟེར་གྱི་ཡོད་མ་རེད་ད། ཉན་ཐོས་རང་རྒྱལ་བྱང་གསུམ་པོ་དེ་རེད། ལྔ་ལ་བརྩིས་ད་རེད། ལྔ་ལ་བརྩིས་ནས་འགྲིག་ཕྱི་བྱ་སྤྱོད་གཉིས་དེ་གཉིས་གཅིག་ལ་བཏང་དེ་ཕྱི་བྱས། གསང་བ་གནས་ལ་གཉིས་དེ་གཉིས་གཅིག་ལ་བཏང་། ཐེག་པ་གསུམ་དེ་གཅིག་ལ་བཏང་བྱས། གསུམ་ལ་བཏང་བྱས་ལྔའི་སོ་བྱས། ལས་ཀྱི་རིགས་མཆོག་ཆེན་པོ་སོགས་དོན་གྲུབ་རེད། དོན་གྲུབ་ལ་ཡང་ད་མང་པོ་ཞིག་ཆགས་སོང་བ་གཞན་དག་གི་དེ་གའི་གང་ག་ཆ་ཚང་ཡོད་པ་བྱས། དེ་གང་ལ་ཡང་མཆོད་པའི་ལས་ནི་ཅི་ནུས་བགྱི། མཆོད་པ་ཧུར་ཐག་པ་ད་ཕུལ་ཡ་བྱས། ད་འདི་ནས་མར་དོན་བསྡུ་རེད། རིགས་ལྔའི་སྡོམ་གསུམ་གྱི་དོན་བསྡུ། བྱང་ཆུབ་སེམས་ནི་བླ་ན་མེད་དམ་པ་བདག་གིས་བསྐྱེད་པར་བགྱི་ཟེར་དེ་སེམས་བསྐྱེད་ཀྱི་དོན་བསྡུ་བྱས། ད་ང་རང་མདོར་བསྡུས་ནས་བཤད་སོང་ན་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་། དོན་དམ་བྱང་ཆུབ་ཀྱི་སེམས་བླ་ན་མེད་པ་དེ་ངས་ཡག་པོ་བྱས་ནས་སྐྱེ་གི་ཡིན་ཕྱིན་ནས་འོ་ད་དེ་རེད་ད། བསྐྱེད་པར་བགྱི་ཟེར། དེ་ཕྱིར་དེའི་གཤམ་གྱི་དེ། དེ་རྐང་པ་གཉིས་དུ་འོང་བྱང་ཆུབ་སེམས་ནི་བླ་ན་མེད་དམ་པ་བདག་གིས་བསྐྱེད་པར་བགྱི་ཟེར་དེ་སེམས་བསྐྱེད་ཀྱི་དོན་བསྡུ་བྱས། ཀུན་རྫོབ་སེམས་བསྐྱེད་དོན་དམ་སེམས་བསྐྱེད། ད་འདིའི་དོན་དམ་སེམས་བསྐྱེད་དེ་ཡང་དོན་དམ་སེམས་བསྐྱེད་མ་འདྲ་ཙམ་གོ་ཤེས་ཀྱི་འདུག་བློ་ཕྲ་མོས་སྟོང་ཉིད་རྟོགས་དུས་དེ་བའི་ངང་ནས་སྟོང་ཉིད་རྟོགས་དུས་སྤྱིར་བཏང་སྟོང་ཉིད་རྟོགས་པའི་བློ་ཙམ་ལ་དོན་དམ་སེམས་བསྐྱེད་ཟེར་དེ་ཕར་ཕྱིན་ཐེག་པའི་ལུགས་ལ་བཤད་དེ་གི་དེ་ཙམ་མ་རེད། སྔགས་ཀྱི་ཟབ་རྒྱས་རེ་ཏོག་ཙམ་སྟོན་དགོས་ཤེས་ཀྱི་འདུག་པ། འོ་ད་དེ་རེད། དེའི་དོན་བསྡུ་བྱས། སེམས་ཅན་ཀུན་གྱི་དོན་ཀུན་བྱེད་བདག་གིས་སྡོམ་པ་མ་ལུས་བསྲུང་ཟེར་དེ་སྡོམ་བཟུང་གི་དོན་བསྡུ་རེད་ད། ད་མདོར་བསྡུས་ནས་བཤད་སོང་ན་ངས་སྡོམ་པ་སྲུང་གི་ཟེར་དེ་ཉན་ཐོས་དང་རང་སངས་རྒྱས་ནང་བཞིན་བྱས་ནས་ང་རང་ཐར་པ་ཐོབ་བྱས། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་བྱས་ནས། ངེས་པར་འབྱུང་བ་དེ། ངེས་པར་འབྱུང་བ་རང་ཉིད་ཐར་པ་ལས་ཐར་ཡག་དེ་ཟེར་དེ་འདྲས་མེད། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་ངས་སྡོམ་པ་སྲུང་གི་ཡིན། རིགས་ལྔའི་སྡོམ་བཟུང་ཐེག་པ་ཆེན་པོས་ཀུན་ནས་བསླངས་བྱས། སེམས་བསྐྱེད་ཀྱིས་ཀུན་ནས་བསླངས་འོ་དེ་ཡིན། དེ་སྡོམ་བཟུང་གི་དོན་བསྡུ་རེད། སེམས་ཅན་ཀུན་གྱི་དོན་ཀུན་བྱེད་བདག་གིས་སྡོམ་པ་མ་ལུས་བསྲུང་བྱས། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་སེམས་ཅན་མྱ་ངན་འདས་ལ་འགོད་བྱས། འོ་ད་དེ་རེད། ད་འདིའི་ཚིག་དེ་ལྗིད་པོ་ལྗིད་པོ་ཞེ་པོ་ཅིག་ད། ང་ད་ནི་འདིའི་བྱང་ཆུབ་སེམས་འགྲེལ་གྱི་དབུ་དེ། སློབ་དཔོན་ཀླུ་སྒྲུབ་ཀྱིས་ཡག་པོ་ཞེ་པོ་ཅིག་གསུངས་ཤོར་རེད་པ། དངོས་པོ་ཐམས་ཅད་དང་བྲལ་བ། ཕུང་པོ་ཁམས་དང་སྐྱེ་མཆེད་ཀྱི། གཟུང་དང་འཛིན་པ་རྣམ་སྤངས་པ། ཆོས་བདག་མེད་པ་མཉམ་པ་ཉིད། རང་སེམས་གདོད་ནས་མ་སྐྱེས་པ། སྟོང་པ་ཉིད་ཀྱི་རང་བཞིན་ནོ། སངས་རྒྱས་བཅོམ་ལྡན་འདས་རྣམས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བྱང་ཆུབ་སེམས་དཔའ་ལ་ཐུགས་བསྐྱེད་པ་དེ་བཞིན་དུ་བདག་གིས་ཀྱང་སེམས་ཅན་མ་བསྒྲལ་བ་རྣམས་བསྒྲལ་བ་དང་། མ་གྲོལ་བ་རྣམས་གྲོལ་བ་དང་། དབུགས་མ་ཕྱུང་བ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདས་པའི་ཕྱིར། དུས་འདི་ནས་བཟུང་ནས་སྙིང་པོ་བྱང་ཆུབ་ལ་མཆིས་ཀྱི་བར་དུ་བྱང་ཆུབ་ཆེན་པོ་སེམས་བསྐྱེད་པར་བགྱིའོ། ད་འདི་ད་ལྟ་ང་ཚོ་རིགས་ལྔའི་སྡོམ་བཟུང་དེ་འཇིགས་བྱེད་ཀྱི་ནང་ལ་ཡོད་རེད། དེ་ག་ནང་བཞིན་གྱི་གསང་བ་འདུས་པའི་ནང་ལ་ཡོད་རེད། ག་ས་ག་ལ་ཡོང་བསྡད་ཀྱི་ཡོད་རེད་པ། ད་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་མར་གསུངས་དུས་འདི་གསང་འདུས་རྩ་རྒྱུད་ལེའུ་2པའི་འགྲེལ་པ་རེད། རིགས་ལྔའི་སྡོམ་བཟུང་ཁ་ཐུག་གི་ད་ད་ལྟ་དེ་བྱང་ཆུབ་སེམས་འགྲེལ་ཟེར་དཔེ་ཆ་ཡོང་དུས་ད་དེ་ན་རྒྱས་པོ་ཞེ་པོ་ཞིག་ད་ང་ཚོ་ཨ་ལས་དེ་རོབ་ཙམ་མ་བྱེད་ཞུ་བཞིན་འགྲིག་ས་རེད། དེ་ན་ཚིགས་བཅད་རེད་འདུག་ག་ཁ་སང་ང་ཚོ་རྟགས་ཡི་གེ་ཨོཾ་ཨཱཿཧཱུྃ་ཟེར་ལབ་དུས་ཐོག་དེ་གའི་གསུམ་ཐོན་པ་རེད་ཟེར་བ། མ་བསྒྲལ་བའི་སེམས་ཅན། མ་གྲོལ་བའི་སེམས་ཅན། དབུགས་མ་ཕྱིན་པའི་སེམས་ཅན། སེམས་ཅན་རབ་འབྲིང་ཐ་མ་གསུམ་ཞེས་བརྗོད་པ་དེ་གའི་ཐོན་པ་རེད་ཟེར་ནས་ང་ཚོ་དེ་ཟེར་གྱི་ཡོད་པ་ད། མ་བསྒྲལ་བའི་སེམས་ཅན་དེ་རབ་རེད་ཟེར། ཤེས་སྒྲིབ་སྤང་རྒྱུ་རེད་མ་གཏོགས་གཞན་དག་གང་སྤངས་ཚར་བ་ཟེར་ནས་ཟེར། ཤེས་སྒྲིབ་ལས་མ་བསྒྲལ་བ་རྣམས་བསྒྲལ་བར་བྱ། ཤེས་སྒྲིབ་ལས་གྲོལ་བར་བྱ། མ་གྲོལ་བའི་སེམས་ཅན་ལབ་དུས་ཐོག་ཉོན་སྒྲིབ་ཙམ་སྤངས་པ་རེད་ཟེར་ལབ་དུས་ཐོག་ཉོན་སྒྲིབ་ལས་མ་གྲོལ་བ་རྣམས་གྲོལ་བར་བྱ་བ་བྱ། དབུགས་མ་ཕྱིན་པ་ཟེར་ལབ་དུས་ཐོག་བདེ་བའི་དབུགས་ཕྱིན་པ་ད་ལྟ་ངན་སོང་ལ་ཡ། སྐྱེས་ཏེ་ཡོད་དེ་བས་དབུགས་གཏོང་རྒྱུ། ད་བར་དབུགས་དེ་མར་ལྷོད་ལྷོད་ཅིག་གཏོང་ཡག་གོ་སྐབས་རག་རྒྱུ། ཐ་ན་ངན་སོང་གསུམ་ལ་སྐྱེས་ནས་ལྷོད་ལྷོད་ཅིག་སྡོད་རྒྱུ་མ་བྱུང་དུས་རྒྱུ། འོ་ད་འདྲ་ཅིག་ལ་ཟེར་གྱི་ཡོད་རེད་པ། ད་འདི་གཅིག་པོ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་དཔེ་ཆ་གཅིག་ཆ་ཚང་བརྩམས་བཞག་མ་གྲོལ་བ་རྣམས་བདག་གིས་དགྲོལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་བྱུང་བ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་དགོད་ཟེར་དེ་གཅིག་པོ། སྒྲིབ་པ་གསུམ་ལ་སྤྱད་པའི་དབང་དུ་བྱས་ནས་བརྩིས་པ་ཡིན་ན་ནི། མ་གྲོལ་བ་རྣམས་བདག་གིས་དགྲོལ་ཟེར་འདོད་དོ། ཤེས་སྒྲིབ་ལས་མ་གྲོལ་བ་དེ་གི་རེད། ཤེས་བྱའི་སྒྲིབ་པ་ལས་མ་གྲོལ་བ་དེ་གི་ངས་ཤེས་བྱའི་སྒྲིབ་པ་ལས་བསྒྲལ་ཐུབ་པ་བྱེད་ཀྱི་ཡིན་ཞེས་འདི་ཞིག་གསུངས། ད་འདི་གའི་སེམས་ཅན་རབ་དབང་པོ་རྣོ་ཤོས་དེ་བྱས་དུས་བྱ། ད་དེ་ནས་མར་ཏོག་ཙམ་མར་འབྲིང་གི་དེ་དེའི་འོག་ལ་མར་ཡོད་དུས་ཡོད་དུས་ག་ཟེར་དུས་ཉོན་སྒྲིབ་ལས་མ་གྲོལ་བ་དེ་གི་རེད། ཉན་ཐོས་འཕགས་པའི་སོ་འདྲེས་ད། ཐར་པ། ཏང་གི་དེའི་དང་པོ་དེ་ག་ཟེར་ལབ་དུས་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་འདོད་ཡོད་དུས་དེ་ཡིན་པ། ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་འདོད་ཡོད་པ། ཤེས་སྒྲིབ་ལས་མ་གྲོལ་བ་དེ་གི་མ་གྲོལ་བ་དེ་གི་གང་ངས་ཤེས་སྒྲིབ་ལས་ཕར་བསྒྲལ་ཐུབ་པ་བྱེད་ཀྱི་ཡིན་ཞེས་བྱ། ཕྱི་མ་འདི་ཐར་པའི་གོ་འཕང་མངོན་དུ་བྱེད་འདོད་ཡོད་དུས་ཉོན་སྒྲིབ་ལས་མ་གྲོལ་བ་དེ་གི་གང་ངས་ཉོན་སྒྲིབ་ལས་ཕར་བསྒྲལ་བ་བྱེད་ཀྱི་ཡིན་ཞེས་དེ་ཅིག་གསུངས། ད་གསུམ་པ་དེ་དབུགས་མ་ཕྱིན་པ་དབུགས་དབྱུང་བ་ཟེར་ལབ་ཡོང་དུས་ད་ལྟ་ངན་སོང་ལ་སྐྱེས་ཏེ་འགྱོ། དེ་བས་དབུགས་མ་ཕྱིན་པ་ད་དབུགས་དེ་ལྷོད་ལྷོད་ཅིག་གཏོང་ཡག་གོ་སྐབས་མ་རག་པ། ཚ་དམྱལ་རེད། གྲང་དམྱལ་རེད། དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་དེ་འདྲ་ལ་སྐྱེས་ཏེ་འགྱོ་གི་ད་སེམས་ཅན་ཐམས་ཅད་ལ་གང་ངས་ཆུང་གི་ཡིན། ངན་སོང་གསུམ་ལས་ཡར་སྐྱོབ་ཀྱི་ཡིན་ཟེར་གཅིག་བྱས་བྱས་འོ་དེ་གའི་གསུམ་བྱས། དེ་གའི་གསུམ་ལ་བྱ་སྟངས་གཅིག་ད། ད་འདི་ནས་འདི་བདེན་བཞི་ལ་བྱ་སྟངས་གཅིག་ཡོད་རེད། མ་བསྒྲལ་བ་རྣམས་བདག་གིས་སྒྲོལ་ཟེར་ན་ཚོད་དུ་སྡུག་བསྔལ་བསྟན་པ་རེད། སྡུག་བསྔལ་ལས་མ་བསྒྲལ་བ་ད་ལྟ་སྡུག་བསྔལ་གྱིས་དཔེ་མནར་དང་མནར་བཞིན་པ། སྡུག་བསྔལ་མངོན་གྱུར་པ་ད་དེ་འདྲ་གཅིག་གི་སྡུག་བདེན་གྱི་ཕུང་པོ་དེ་འདྲ་གཅིག་མངོན་གྱུར་པ་གཅིག་གིས་མནར་དང་མནར་བཞིན་པ། ཟག་བཅས་འབྲས་དུས་ཀྱི་ཆར་གྱུར་པའི་དེ་འདྲ་གི་སྡུག་བདེན་གྱི་ཕུང་པོ་གཅིག་གིས་མནར་དང་མནར་བཞིན་པ་དེ་གི་གང་ག་ངས་སྡུག་བདེན་ལས་ཕར་བསྒྲལ་གྱི་ཡིན། མ་གྲོལ་བ་རྣམས་ལ་འདོད་དོ། སྡུག་བསྔལ་ལས་གཏན་དུ་གྲོལ་བར་བྱེད་པ་ལ་ཡང་དེའི་རྒྱུ། ཀུན་འབྱུང་སྤང་དགོས་རེད། ལས་དང་ཉོན་མོངས་གཉིས་སྤང་དགོས་རེད། དེ་ཟེར་འདོད་དོ། དེ་ཀུན་འབྱུང་ལ་བྱ། མ་གྲོལ་བ་རྣམས་ཟེར་དེ་ཀུན་འབྱུང་ལ་བྱ། ཀུན་འབྱུང་དེ་ལས་ཕར་སྤང་ཡག་གི་ཐབས་ཤེས་ལ་ཡང་ད་ལས་ཉོན་གཉིས་སྤང་དགོས་ཀྱི་འདུག་ཞེས་ནས་ཀུན་འབྱུང་ཕར་བྱ་དེ་བཤད། ནས་ཕར་གྲོལ་གྱི་ཡིན་བཤད། ཀུན་འབྱུང་འདི་ལས་ཕར་གྲོལ་ཏེ་འགྱོ་གི་ཐར་པ་མྱ་ངན་ལས་འདས་པའི་གོ་འཕང་དུ་ཐོབ་པར་བྱེད་པ་ལ་ཡང་། ག་རེ་བྱེད་དགོས་ཟེར་དུས་ལམ་བདེན་གྱི་དབུགས་དེ། དབུགས་མ་ཕྱིན་པ་ཟེར་དུས་དབུགས་དེ་ལམ་བདེན་ལ་བྱ། ལམ་བདེན་གྱི་དབུགས་མ་ཕྱིན་པ་རྣམས་ལམ་བདེན་རྒྱུད་ལ་སྐྱེ་བར་བྱེད་ཅིང་འཕགས་ལམ་རྒྱུད་ལ་སྐྱེ་ཐུབ་པ་བྱེད་ཀྱི་ཡིན། དེའི་རྗེས་ལ་ཡང་འགོག་བདེན་བཤད་བྱས། ཨ་ནི་མི་གནས་པའི་མྱ་ངན་སེམས་ཅན་མྱ་ངན་འདས་ལ་འགོད། མི་གནས་པའི་མྱང་འདས་ལ་ཡ། ད་མྱང་འདས་ལ་འགོད་ཀྱི་ཡིན་ཞེས་འདི་བདེན་བཞི་ལ་བྱ་ད་འདིར་ད། ཐེག་པ་གསུམ་ལ་གཅིག་འཇོག་ད། མ་བསྒྲལ་བ་རྣམས་བདག་གིས་སྒྲོལ་ཟེར་དུས་ང་ཚོ་ད་ལྟ་ལྷ་མིའི་སྡིག་པ། དཔེར་ན་ང་ཚོའི་ད་ལྟ་ཨ་ཅག་ཅི་ཅོག་ཟེར་དུས་ང་རང་ཚོའི་གསུམ་འདྲ། ད་གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་ན་ཚ་རེད། འཆམ་མ་འཆམ་རེད། དཔལ་འབྱོར་ཕ་གི་དང་མ་དང་རེད། ཅིག་དབང་ཆེ་ཆུང་དེ་འདྲའི་གི་ཐོག་ནས་ད་དཀའ་ངལ་ཤུགས་ཆེ་འཕྲད་དུ་འགྱོ་གི། ལྷ་དང་མིའི་གནས་སྐབས་ཚེ་འདིའི་བདེ་བ་སྡུག་བསྔལ་གི་ཐོག་ནས་ཡོད་དུ་ཡོད་ཅིག་ཡོང་དུ་ཡོད་རེད་པ། ད་དེ་གའི་གང་ག་ངས་དཔེ་སྡུག་བསྔལ་ཐམས་ཅད་ད་ལྟ་ཁོ་རང་ཚོའི་སྡུག་བསྔལ་ལ་བརྩི་དུ་འགྱོ། ད་དཔེར་ན་ད་ལྟ་ང་ཚོ་འདི་དཔའ་བོ་གཅིག་པ་ལ་མ་ན་ལ་ཉ། འདི་རིགས་ལྔའི་སྡོམ་བཟུང་། བཅོམ་ལྡན་འདས་ཀྱིས་རྒྱུད་སྟོང་ཐུན་དེ་ནས་མར་གསུངས་ཤོག་རྩ་རྒྱུད་ནས་མར་གསུངས་ཤོག་གི་སྡོམ་བཟུང་གི་བཤད་པ་དེ་བྱས་པའི་སྐབས་རེད་པ། དེ་དང་དེ་འདྲ་བ་ཅིག་ལ་མི་ཚེ་གང་ལ་ནད་པ་ག་ཚད་ཡོང་བ་རེད། ད་ལྟ་ཁ་ཤས་ལ་དེ་ནས་དམག་རྒྱག་པའི་སྒང་ཡིན་པ། འུ་སུ་ལོ། ད་དེ་འདྲའི་གི་རྙོག་དྲ་མང་པོ་འདུག་ལྷ་མིའི་ཐེག་པ་ཟེར་ལབ་འདོད་དོ། ཡུལ་དུས་དེར་ཅིག་ལྷ་མི་སོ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 ་གི་ཐོག་ནས་དྲག་ཏུ་འགྱོ་ག་འདྲ་ག་འདྲ་ཡོང་དུ་འགྱོ། དཔེར་ན་ང་ཚོ་ཡང་ཡུལ་ལུང་པའི་དབང་གིས་ཁྱད་པར་ཅིག་ཡོང་དུ་འགྱོ་འདུག་ཁ་ཤས་ལ་ཡང་ལུང་པ་མཐོ་པོ་ཞེ་པོ་ཅིག་ཏུ་གཏོང་ཡང་ཁྲག་ཤེད་མཐོ་པོ་ཆགས་འགྲོ། ཆུ་རེད། གློག་རེད། སྨན་བཅོས་འཕྲོད་བསྟེན་གྱི་ཆ་རྐྱེན་དེ་འདྲའི་མ་འདང་བའི་སྐོར་དེ་ད་དེ་ལྷ་མིའི་ཐེག་པའི་ཀུན་ཏུ་ལ་བཅག་ཆོག་གི་རེད། ད་དེ་འདྲའི་གི་སྡུག་བསྔལ་ལས་མ་བསྒྲལ་བའི་དེ་ག་ངས་དེ་གའི་གི་སྡུག་བསྔལ་ལས་ཕར་བསྒྲལ་བའི་བཟོ་གི་ཡིན། དེ་ལྷ་མིའི་ཐེག་པ་ལ་ཨ་ཅག་དང་པོ་དེ་ད། ལྷ་མིའི་ཐེག་པ་ལ་ཨ་ཅག་དེ་གཉིས་པོ་དེ་མ་གྲོལ་བ་རྣམས་བདག་གིས་གྲོལ་ཟེར་ལབ་དུས་ཚངས་པའི་ཐེག་པ་དེ་རེད། ཚངས་པའི་ཐེག་པ་ཟེར་ལབ་དུས་དེ་ལས་ཀྱང་ཅུང་ཟད་ཅིག་བློ་ཡར་ཤུགས་ཆེ་ཙམ་ཕྱིན་རྗེས་ཚེ་འདིའི་བདེ་བ་སྡུག་བསྔལ་དེ་དེ་གའི་གང་ག་ལ་ཕར་ཡིད་རེ་ཅིག་མ་རྨུགས་ནས་དེ་འདྲའི་གི་ཐོག་ནས་ཡར་ལྷ་ཡུལ་ལ་སྐྱེ་འདོད་ལངས་དུས་ཀྱི་དེ་འདྲའི་གི་ཚངས་པའི་ཐེག་པ་དེ་ལས་བསམ་གཏན་དངོས་གཞི་དེ་འདྲ་ད། ཉེར་བསྡོགས་འདྲ་དོན་དུ་གཉེར་ནས། གཙོ་བོ་ནང་གི་སེམས་དེ་དོན་དུ་གཉེར་བྱེད། བཟོ་རྒྱུ་འཐུང་རྒྱུ་དང་ཕྱི་རོལ་གྱི་ཅིག་ཡོ་བྱད་དེ་འདྲ་མེད་པ་བྱས་ནང་གི་སེམས་དེ་གཙོ་བོར་དོན་དུ་གཉེར་བྱེད། དེ་འདྲའི་གི་ཐོག་ནས་ཚངས་པའི་ཐེག་པ་ཞེས་བྱས། ད་ད་ནི་གྲངས་ཅན་པ་དང་བྱེ་བྲག་པ་ཟེར་འདྲ་དེ་འདྲ་མང་པོ་ཡོང་ཆོག་གི་ཡོད་རེད་པ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ཅིག་བྱས་རྒྱུ་ཡིན་གསུངས་པ་ད། དེ་གས་ཀྱི་ཡང་ཁོ་རང་ཁོ་རང་ཁ་ཐུག་གི་ཅིག་བདེ་བ་སྡུག་བསྔལ་ཅིག་ཡོང་བསྡད་ཀྱི་ཡོད་རེད། མ་གྲོལ་བ། འོ་དེ་ཡང་ངས་གྲོལ་བ་བྱས་དེ་གས་ལ་ཡང་བཀུག་གི་ཡིན། འོ་དེ་ཚངས་པའི་ཐེག་པ་ཞེས་བྱས། དབུགས་མ་ཕྱིན་པ་དབུགས་དབྱུང་བ་སྐྱེས་པ་སོགས་སུ་ང་ཚོ་ཉན་རང་གི་ཐེག་པ་དེ་རེད། ཉན་རང་གི་ཐེག་པ་ལས་མ་གྲོལ་བ་ཉན་ཐོས་དང་རང་སངས་རྒྱས། ད་རང་རང་གི་ཐེག་པའི་དབུགས་མ་ཕྱིན་པ་དེའི་དབུགས་དབྱུང་བ་ལ་ཡང་བཀུག་གི་ཡིན། ཨ་ནི་སེམས་ཅན་མྱ་ངན་ལས་འདས་པ་ལ་བཀུག་གི་ཡིན་ཟེར་དུས་བྱང་ཆུབ་སེམས་དཔའི་ཐེག་པ་དེ་རེད། མི་གནས་པའི་མྱང་འདས། དེ་བྱས་ནས་ཐེག་པ་གསུམ་མམ་ཐེག་པ་བཞིའི་དབང་དུ་བྱས་ནས་བཤད་བཞིན་ཡོད་དོ། འོ་ད་དེ་ཅིག་བྱས་ཏེ་ཡོད་ད། ད་དེ་ནས་ང་ཚོ་སྡུག་བསྔལ་བཞིའི་དབང་དུ་བྱས་ནས་ཅིག་ཤོད་ད། དཔེར་ན་མ་བསྒྲལ་བ་རྣམས་བདག་གིས་སྒྲོལ་ཟེར་ལབ་དུས་སྡུག་བསྔལ་གྱི་སྡུག་བསྔལ་དེ་རེད། སྡུག་བསྔལ་གྱི་སྡུག་བསྔལ་ད་ལྟ་ཚོར་བ་མངོན་གྱུར་པ། ད་ང་ཚོ་ཁྱིམ་པ་མི་ནག་དུད་འགྲོ་ཡན་ཆད་ཀྱིས་ཀྱང་སྡུག་བསྔལ་ཡིན་པ་དེ་འདྲའི་ངོ་སྤྲོད་ཐུབ་དོན་གཉེར་གྱི་དེ་འདྲའི་གི་སྡུག་བསྔལ་གྱི་སྡུག་བསྔལ་ཞིག་ཅིག་ཡོང་དུས་ཀྱི་དེ་ག་ལས་མ་བསྒྲལ་བའི་དེ་ག་ངས་དེ་ནས་ཕར་བསྒྲལ་བ་བྱེད་ཀྱི་ཡིན། དེ་དང་པོ་དེ་སྡུག་བསྔལ་གྱི་སྡུག་བསྔལ་བྱས། མ་གྲོལ་བ་རྣམས་བདག་གིས་སྒྲོལ་ཟེར་ལབ་དུས་འགྱུར་བའི་སྡུག་བསྔལ་དེ་རེད། ད་ཧོབ་སེ་ཕར་བལྟས་སྡོད་དུས་དུ་བདེ་བ་ཡིན་པའི་བཟོ་འདྲ་གཅིག་ལ་ཡང་། སྐད་ཅིག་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 གིས་འདྲིས་ཤིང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 ་། སྡུག་བསྔལ་ངོ་བོ་དེ་མངོན་གསལ་དོད་དོད་དོད་འགྲོ། དེ་འདྲའི་གི་རིགས། འགྱུར་བ་འགྲོ་བའི་བརྒྱུད་རིམ་གྱི་ནང་ལ་ཡང་སྡུག་བསྔལ་ཡིན་པ་མངོན་གསལ་དོད་དོད་འགྲོ་མཁན་རིགས་ད་མང་པོ་ཞེ་པོ་བྱུང་སྟེ་ཡོད་རེད་པ་ད། ད་ང་ཚོ་ཟ་རྒྱུ་འཐུང་རྒྱུ་དང་གྲོགས་པོ་དང་ཕ་མ་སྤུན་ཀྱག་སོགས་ཚོ་གང་ག་འདྲ་རེད་པ། ཁ་སུའི་དེ་གཅིག་བདེ་སྐྱིད་ཡིན་པའི་བཟོ་ཞིག་ད་ཞེ་དྲག་ཞིག་ད་ཨ་ནི་སྡུག་གི་རྒྱག་རྐྱང་རྐྱང་ཞིག་མ་གཏོགས་གཅིག་གིས་གཅིག་ལ་དཔེ་ ལམ་ལུགས་བཏང་སྡོད་ཡ་ཞིག་མ་གཏོགས་ད་ཁག་པོ་ཞེ་པོ་ཆགས་འདུག་ལ། འོ་ད་དེ་འདྲ་གི་འགྱུར་བའི་སྡུག་བསྔལ་རིགས་མཐའ་དག་ལ་གང་ག་ལ་ཡ། མ་གྲོལ་བ་རྣམས་བདག་གིས་སྒྲོལ། ད་དབུགས་མ་ཕྱིན་པ་ལབ་དུས་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་ཉོན་གྱི་གཞན་དབང་ཅན་དུ་ཕྱིན་ཏེ། ཨ་ནི་རང་དབང་གི་དབུགས་རུ་ཁྱོན་ནས་བཏང་མ་ཐུབ་པའི་ད་ག་དུས་ཡིན་ནའི་དཔེ་ལས་དང་ཉོན་མོངས་གཉིས་ཀྱི་བཙིར་འདི། སྡུག་པོ་ཅིག་མྱངས་བྱས་དང་ནི་དེ་འདྲའི་གི་རིགས་མཐའ་དག་ལ་གང་ག་ལས་ཉོན་གྱི་གཞན་དབང་ཅན་ལ་ཚུད་ཅིག་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་བྱས་རྗེས། འཁོར་བ་ཡིན་པ་སོགས་དུ་སེམས་ཅན་མྱ་ངན་འདས་ལ་འགོད། ད་མི་གནས་པའི་མྱང་འདས། མྱང་འདས་དེ་འདྲ་ཅིག་ལ་ཕར་བཀོད་ཞུ་གི་ཡིན་ཞེས་ནས་བྱང་ཆུབ་སེམས་དཔའི་ལམ་དེ་འདྲ་ཅིག་ལ་བཀོད་ཞུ་གི་ཡིན་ཞེས་ནས་འོ་ད་དེ་རེད་ད། འདི་ད་ལྗིད་ཁོག་ལྗིད་པོ་ཞེ་པོ་ཅིག་རེད་ཚིག་འདི། ད་ལྟ་འདི་རིགས་ངན་སྡོམ་གསུམ་གྱི་ཐོག་ལ་ཡ། ད་སློབ་དཔོན་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་འགྲེལ་བྱས་ནས་དཔེ་ཆ་གང་ཚང་ཅིག་ཤོག་གུ་མང་པོ་ཞེ་པོ་ཅིག་ཡོད་ཅིག་བརྩམས་བཞག་རེད་པ། ནི་གཅིག་པོ་གི་འགྲེལ་པ། གསང་བ་འདུས་པའི་ལེའུ་གཉིས་པའི་ཁ་ཐུག་དེ་ཡོད་རེད། ད་དེ་གས་སྡོམ་གསུམ་གོ་དེ་གས་དེ་རྒྱས་པར་བྱོས་རེད། འོ་ད་དེ་ལྟར་འདི་སྡོམ་གསུམ་འདི་དཀྱིལ་དེ་འདི་འགྲོ་ས་སྡོམ་གསུམ་དུ་འགྲོ་ས་དེ་འོ་ད་བརྗོད་གཞི་དེ་རེད། ད་དེ་ནས་མ་གཞི་སེམས་ཅན་ལ་བརྟེན་ནས་བསགས་ཞུ་གི་སྡིག་པ་བྱེད་ཡོང་དུས་ཡོད་རེད་པ། འོ་ད་དེ་གས་ལ་ཡང་ཚད་མེད་བཞི་སྒོམ་ཡ་དེ་རེད། གཞི་སེམས་ཅན་ལ་བརྟེན་ནས་བསགས་ཞུ་ད་ཁ་སང་ང་ཚོས་ཀྱི་སྡིག་པ་བསགས་སའི་གཞི་དེ་ལ་གཉིས་ཡིན་པ། དཀོན་མཆོག་ལ་བརྟེན་ནས་བསགས་པ་གཅིག་དང་སེམས་ཅན་ལ་བརྟེན་ནས་བསགས་པ་གཅིག་བྱས། དཀོན་མཆོག་ལ་བརྟེན་ནས་བསགས་པ་ད་ད་ལྟ་བར་དུ་ཕར་བཤད་པ་བྱས། ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་བྱས། སེམས་བསྐྱེད་དེ་སེམས་ཅན་ལ་བརྟེན་ནས་བྱས། ད་དེ་ནས་མ་ཚད་མེད་བཞི་སྒོམ་པ་དེ་རེད། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར། ད་འདི་གས་མ་སྒོམ་བསྡད་པའི་ཁ་ཐུག་ལ་ཅིག་ད་ཕར་ཁྱོན་ནས་ངུ་སྐད་ཤོར་བ་གཅིག་གོ་དེ་ནས་གཅིག་གོ་དེ་ཡོད། ད་དོན་དུ་མ་སྐུ་གསུམ་ལམ་ཁྱེར་མ་ཚར་འགྲོ་བའི་ཁ་ཐུག་ལ་ད་ཕར་ཐང་ཆད་དུ་ཡ་ད་དེ་འདྲའི་གི་བསམ་སྟངས་ཤིག་ང་ཚོ་ད་ལྟ་སྒོམ་པས་སྐྱོ་ན་བདེ་པོ་ཅིག་བྱེད་པ། སྒོམ་དངོས་གཞི་དེ་སྐྱོ་ཡོང་དུས་ད་ཐང་ཞེ་པོ་ཅིག་ཆད་ཀྱི་དཀའ་ལས་ཞེ་པོ་ཅིག་ཡོད་ས་རེད། ད་ང་ཚོ་དེ་འདྲའི་གི་རྒྱག་མྱོང་མེད་ཙང་ང་ཚོ་ཨ་ལས་སྐྱོ་ཡག་གཅིག་པོ་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད་པ། སྒོམ་པས་སྐྱོ་ན་བདེ་པོ་ཅིག་བྱེད། བདེ་བས་སྐྱོ་སོང་ན་ཨ་ནི་བྲོས་ཤོག་ཟེར་དེ་ག་ལས་འདྲ་ཅིག་ཡོད་རེད་པས། ལས་ཀ་གཉིས་པོ་བྱེད་ཡ་མ་རེད། ད་བྲོས་རྒྱུ་རེད་མ་གཏོགས་ཅིག་ཨ་མི་ནི་ཉལ་ཏེ་ཟེར་དེ་ག་ལས་འདྲ་ཅིག་ཡོད་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཅེས། སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཅིག་བདེ་བ་དང་མི་འབྲལ་བར་གྱུར་ཅིག་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་དང་མི་འགྱུར་བའི་བཏང་སྙོམས་ལ་གནས་པར་བྱའོ་ཞེས་ད། ད་འདི་གའི་བཏང་སྙོམས་ཆེན་པོ་དེ་རེད། ད་འདིའི་གཟུང་འཛིན་གྱི་རྣམ་རྟོག་གིས་མི་འགྱུར་བའི་བཏང་སྙོམས། བཏང་སྙོམས་ཆེན་པོ་དེ་རེད་ད། སྔགས་ལུགས་ཐུན་མོང་མ་ཡིན་པའི་བཏང་སྙོམས་ངོས་འཛིན་བྱེད་སྟངས་དེ་རེད། ཐ་མལ་པའི་སྣང་ཞེན་ལ་བརྟེན་ནས་བྱུང་དུས་ཀྱི་བཏང་སྙོམས་གཅིག་ད་ལྟ་ང་ཚོ་བཟང་ངན་རོ་སྙོམས་ཀྱི་ཟེར་གྱི་ཡོད་རེད་པ། བཙོག་པ་དང་གཅིན་པ་ཡིན་ཕྱིན་ན་ཅིག་བདུད་རྩི་ངོ་ལུས་སུ་བྱིན་གྱིས་བརླབས་ཅིག་བཏུང་གི་ཡིན་ཟ་གི་ཡིན་ཕྱིན་ན་ཟེར་གྱི་ཡོད་རེད་པ། འོ་ད་དེ་འདྲས་ཀྱི་མཐོང་ཚུལ་དོན་དམ་གྱི་རོ་སྙོམས་གཅིག་པ་ལྟ་ཐུབ་མི་ཞིག་དེ་དགོས་ཀྱི་ཡོད་རེད་གསུངས་པ། ཚད་མེད་བཞི་སྒོམ་སྟེ། དེ་ཡན་ཆད་བསོད་ནམས་ཀྱི་ཚོགས་བསགས་པ། ད་འདི་ཏོག་ཙམ་ཡང་ང་ཚོ་དགོངས་པ་བཞེས་དགོས་པ་ཞིག་རེད། ནམ་རྒྱུན་དུས་རྒྱུན་དུ་ནས་ང་ཚོ་ད་ལྟ་འདི་ཚད་མེད་བཞི་སྒོམ་ཡག་དེ་ད་བསོད་ནམས་བསགས་ཡག་གི་གཅིག་ཕ་གི་གཞི་རྐྱེན་རེད། ཨང་ཀི་དང་པོར་ཅིག་ག་རེ་ཟེར་ལབ་དུས་ད་ཚད་མེད་བཞི་སྒོམ་ཡག་དེ་ཡིན་ཞེས་བྱས་ང་ཚོ་དེ་ཟེར་གྱི་ཡོད་རེད་པ། ད་ཚངས་པའི་དཔེ་བསོད་ནམས་ཐོབ་ཀྱི་ཡོད་ཞེས་བྱས་འོ་ད་དེ་རེད། ཚད་མེད་བཞི་དེ་ལ་ཡང་ནམ་རྒྱུན་ང་ཚོ་ཐུགས་བཞེད་འདི་དང་ཁྱད་ཆོས་བཞི་ལྡན་ཅིག་ལ་བརྩི་འགྲོ་གི་ཡོད་རེད་ད། འདུན་པ་བྱས། སྨོན་ལམ་བྱས། དམ་བཅའ་བྱས། གསོལ་འདེབས་བྱས་བྱས་ཁྱད་ཆོས་བཞི་ལྡན། འདི་ང་ཚོ་ད་ལྟ་སྦྱོར་ཆོས་ཁ་ཐུག་ཏུ་བ་ལམ་རིམ་སྦྱོར་ཆོས་ཁ་ཐུག་ཏུ་བ་ཁོ་ར་ཆ་ཚང་ལ་ཏག་ཏག་ཚང་བསྡད་ཀྱི་རེད། འདུན་པ་ཟེར་ལབ་འདོད་དོ། ད་ང་ཚོ་དཔེར་ན་ང་རང་ཚོ་འདྲ་པོ་ལྟ་བུ་ཆ་ཚང་མིན་དཔེར་ན་རྟོགས་པའི་ངོ་བོར་འགྲོ་དེ་ཉིད་ཀྱི་དོན་གཉེར་གྱི་བློ་བྱས་བྱས་འདུན་པ་དེ་རེད་བསྡད་ཀྱི་ཡོད་རེད་པ། སངས་རྒྱས་ཀྱི་རྒྱུད་ལ་འདུན་པ་བཞག་ཆོག་གི་དེ་དུས་རྟོགས་པའི་ངོ་བོར་འགྲོ་བའི་དོན་གཉེར་གྱི་བློ་དེ་མ་རེད། དེ་འདུན་པ་བཞག་ཆོག་གི་རེད། ཐེག་ཆེན་སེམས་བསྐྱེད་བཞག་དགོས་ཤིག་རེད་པ། དེ་བྱས་འདི་དེ་དང་མཚུངས་ལྡན་གྱི་འདུན་པ་བཞག་དགོས་ཤིག་རེད་པ། དེ་བྱས་དུས་རྟོགས་པའི་ངོ་བོར་གྱུར་པའི་འདུན་པ་དེ་ཡོད་མ་སྤྱིར་བཏང་འདུན་པ་བཞག་ཆོག་གི་རེད། ནི་འདུན་པ་དེ་ང་ཚོ་ནམ་རྒྱུན་སྦྱོར་ཆོས་ཁ་ཐུག་ལ་ཡང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ཟེར་འདུག་པ། དེ་དེ་འདུན་པ་དེ་རེད། བདེ་རོགས་བྱས་ན་གང་དྲག་ཅི་དྲག་དྲག་སོང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱ་བ། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་དུས་དུ་དེ་བཞི་ཏག་ཏག་ཚང་འདུག་ད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་ཟེར་བ་དེ་འདུན་པ་བྱས། ལྡན་པར་གྱུར་ཅིག་ཟེར་བ་དེ་སྨོན་ལམ་བྱས། ལྡན་པར་བདག་གིས་བྱ་བ་ཟེར་བ་དེ་དམ་བཅའ་བྱས། དེ་ལྟར་བྱེད་ནུས་པ་བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་དུས་དུ་གསོལ་འདེབས་དེ་རེད། ནམ་རྒྱུན་ང་ཚོ་ད་ཚད་མེད་བཞི་སྒོམ་དུས་དུ་དེ་གའི་བཞི་ག་ལོ་ཚང་མ་བྱས་བྱས་འགྲོ་དགོས་ཀྱི་ཡོད་ད། ཁྱད་ཆོས་བཞི་ལྡན་ཞེས་བྱ་བ་དེ་དེ་རེད། ད་རེས་འདིར་ང་ཚོ་འདི་ཚད་མེད་བཞི་པོ་དེ་དམིགས་བསལ་གཅིག་ད་སྔགས་དང་འབྲེལ་ཏེ་ཡོད་ཀྱི་ཐུན་མོང་མ་ཡིན་པའི་ཚད་མེད་བཞི། དེའི་ནང་ནས་ཀྱང་ད་བླ་མེད་དང་འབྲེལ་ཏེ་ཡོད་ཀྱི་དེ་འདྲ་གི་ཐུན་མོང་མ་ཡིན་པའི་ཚད་མེད་བཞི་ཟེར་ན་འདོད་དོ། ད་ཕལ་ཆེར་གཅིག་ང་ཚོས་ཁྱད་ཆོས་དང་པོ་དེ་འདུན་པ་དེ་དང་གསུམ་པ་དམ་བཅའ་གཉིས་པོ་ཚང་ན་ད་ཕལ་ཆེར་འགྲིག་ངེས་སུ་ཆགས་བསྡད་ཡོད་རེད། ཨ་ནི་སྨོན་ལམ་དང་གསོལ་འདེབས་དེ་ཁོ་རང་ཤུགས་ཀྱིས་ཚང་འགྲོ་ངེས་སུ་ཞིག་དེ་ཡོད་གསུངས་པ་རེད་ད། དེ་སོང་ད་ད་རེས་འདིར་གཅིག་མ་གཏོགས་ལབ་ཡོད་མ་རེད། བྱས་ཙང་ང་ཚོ་འདི་ཚིག་དེ་ལ་བསམ་བློ་གཏོང་ན། གོ་དེ་ནི་མ་དང་པོ་གསུམ་པོ་དེ་གྱུར་ཅིག་གྱུར་ཅིག་གྱུར་ཅིག་ཞེས་ནས་གསུམ་ལབ། ཕྱི་མ་མི་དགེ་ལ་ཡང་དམ་བཅའ་བྱས་སོང་ངོ་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཅེས་ནས་འདུན་པ་བྱས། ལྡན་ན་ཅི་མ་རུང་ལྡན་པར་གྱུར་ཅིག་ཟེར་སྨོན་ལམ་དེ་ཡིན་པར་ཐལ། སྨོན་ལམ་དེ་བྱས། སྡུག་བསྔལ་དང་བྲལ་བར་གྱུར་ཅིག་ཅེས་ནས་སྨོན་ལམ་དེ་བྱས། བདེ་བ་དང་མི་འབྲལ་བར་གྱུར་ཅིག་ཅེས་ནས་སྨོན་ལམ་དེ་བྱས། ད་འདི་ཡང་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་དང་མི་འགྱུར་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་མ་ལབ་པ་བྱས། གནས་པར་བྱའོ་ཟེར་ལབ་ཡོང་དུས་དུ། བདག་གིས་དམ་བཅའ་བ་བྱས་བྱས་དམ་བཅའ་བྱས་ལབ་པ་རེད། འདི་ལྟར་འདིའི་གཤམ་གྱི་གནས་པར་བྱའོ་ཟེར་དམ་བཅའ་འདི་རྟགས་ཀྱི་ཚིག་གསུམ་པོ་དེ་ག་ལ་ཡང་མཐའི་གསལ་བྱེད་བྱས་ནས་ཡར་སྦྱར་རྒྱུ་རེད་ལ། རྟགས་ཀྱི་ཚིག་གསུམ་པོ་གི་གྱུར་ཅིག་གྱུར་ཅིག་ཟེར་ནས་མིའི་གཤམ་གྱི་བཏང་སྙོམས་ལ་མ་ལས་བྱ་ཅེས་མདོ་དོན་རྡོག་རྡོག་རེ་བཤད་སོང་། ད་རེས་དེ་ག་རེ་ཚང་དགོས་ཟེར་དུས་སྨོན་ལམ་དང་དམ་བཅའ་གཉིས་པོ་དེ་ངེས་པར་དུ་ཚང་དགོས་ཡོད་ཅེས་ནས་འོ་ད་སྐད་ཆ་དེ་དེར་ལྟ། དེ་བྱེད་དུས་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་ཟེར་དམ་བཅའ་དེའི་གཞུག་གུ་དེ་བྱས། ལྡན་པར་གྱུར་ཅིག་ཟེར་དེ་སྨོན་ལམ་བྱས། དེའི་གཞུག་གུ་དེ་ལ་ལྡན་པར་བདག་གིས་བྱའོ་ཟེར་དམ་བཅའ་དེ་བྱས། སྡུག་བསྔལ་དང་བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་ཞེས། བདེ་བ་དང་མི་འབྲལ་བར་གྱུར་ཅིག་བདེ་བ་དང་མི་འབྲལ་བར་བདག་གིས་བྱའོ་ཞེས། ཨ་ནི་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་གྱུར་ཅིག་བཏང་སྙོམས་ལ་གནས་པར་བདག་གིས་བྱའོ་ཞེས་བྱས། འོ་འདུག་སེ་ལབ་རྒྱུ་ཡིན་གསུངས་པ་རེད། ད་འདི་ད་ནི་ང་ཚོ་རྗེ་རིན་པོ་ཆེ་གི་མན་ངག་ཆེད་མངགས་སྐུངས་ཞུ་རྒྱུ་གཅིག་དང་མན་ངག་གབ་སྟེ་རྒྱུ་ཆགས་བསྡད་ཀྱི་ཡོད་ཙང་། མཐའི་གསལ་བྱེད་བྱས་ནས་དང་པོ་དེ་གའི་གསུམ་པོ་དེ་གའི་ཐོག་མའི་གསལ་བྱེད་བྱས། ཕྱི་མའི་བཞི་པོ་དེ་ག་བཏང་སྙོམས་ལ་མར་འཁྱེར་དགོས་པ་གཅིག་དང་དེ་སྨོན་ལམ་དེ་རེད་པ། ཕྱི་མའི་བཞི་པོ་བཏང་སྙོམས་ཁ་ཐུག་ལ་ཡོད་དུ་འཇུག་གི་དམ་བཅའ་བྱས་རྗེས་འདི་དང་པོ་གསུམ་པོ་དེ་ག་ལ་ཡར་འཁྱེར་དགོས་པ་གཅིག་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་དགའ་བ་ཚད་མེད་བྱས་འདི་ག་ལ་ཡར་འཁྱེར་དགོས་པ་གཅིག་བྱས་རྗེས་འདི་རྗེ་རིན་པོ་ཆེ་གི་མན་ངག་གབ་པ་ཡིན་གསུངས་པ་རེད། ནམ་རྒྱུན་ང་ཚོ་སྐྱོར་སྟངས་གཅིག་ལ་ཡང་ཡང་གཅིག་སོ་སོའི་ཤག་ནང་ལ་བསྡད་དུས་དུས་ལྷོད་ལྷོད་བྱས་སྐྱོར་ཡར་ཞུ་ན་ཁུ་དེ་སྨོན་ལམ་དེ་དང་དམ་བཅའ་དེ་གཉིས་སྐྱོར། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་ཞེས། ད་དེ་བསམ་བློ་ཡག་པོ་བཏང་ཅིག་གང་འདྲ་ཅི་འདྲ་སང་འདྲ་ཅིག་གི་སྟེང་ནས་པ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་ཞེས། སྡུག་བསྔལ་དང་བྲལ་བར་གྱུར་ཅིག་སྡུག་བསྔལ་དང་བྲལ་བར་བདག་གིས་བྱའོ་ཞེས། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་བདག་གིས་བྱའོ། འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་གྱུར་ཅིག་གནས་པར་བདག་གིས་བྱའོ་ཞེས། འདུག་སེ་གཉིས་པོ་དེ་ཚང་དགོས་ཡོད་གསུངས་པ་རེད། ད་བདུན་པོ་དེ་དང་ང་ཚོ་མི་གི་གསོལ་འདེབས་བྱེད་རེད་པ། དེ་ལྟར་ཆོས་ནོད་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་འདི་དོན་གྱི་ཚང་པ་ཡིན། ད་ནི་ང་ཚོ་ལམ་རིམ་ཁ་ཐུག་ལ་ཡིན་ན་ནི་བདུན་པོ་དེ་དང་གསོལ་འདེབས་དེ་དངོས་སུ་ཚང་བ་བྱས་ཞུ་རེད། ང་ད་ལྟ་ལམ་རིམ་གྱི་ཡི་གེ་ཚད་མེད་བཞི་སྒོམ་མི་ཟེར་གི་འདུག་སྟེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་ན་ཅིས་མ་རུང་ཞེས་འདི་བདུན་པ་བྱས། ལྡན་པར་གྱུར་ཅིག་ཞེས་དེ་སྨོན་ལམ་བྱས། ལྡན་པར་བདག་གིས་བྱའོ་ཟེར་དུས་དང་དམ་བཅའ་བྱས། དེ་ལྟར་ཆོས་ནོད་པ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་དུས་དང་གསོལ་འདེབས་དེ་རེད། ད་དེ་མ་འདི་ཚད་མེད་བཞི་ག་ལོ་ལ་མ་བྱ་བྱས་ཡོད་རེད། ད་འདི་ད་ལྟ་ང་ཚོ་སྔགས་ཁ་ཐུག་དེ་ལ་ཡིན་འདི་དུ། དང་པོ་དེ་དང་བཞི་པ་དེ་ཟེར་དགོས་རེད་པ། བདུན་པ་དེ་དང་གསོལ་འདེབས་གཉིས་པོ་དེ་དོན་གྱི་ཚང་པ་ཡིན། ཨ་ནི་དམ་བཅའ་དང་སྨོན་ལམ་གཉིས་པོ་དེ་དངོས་སུ་ཚང་དགོས་པ་དོན་རྡོག་རྡོག་རུ་བྱས་ན། ཚད་མེད་བཞི་ག་ལོ་ལ་ཡང་ཁྱད་ཆོས་བཞི་ལྡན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 ་བྱས་ནས་འདུག་བཞིན་འགྲོ་དགོས་པ་ཡིན་ཞེས་བྱས། འོ་ད་དེ་གསུངས་ཏེ་སྐྱོར་ད། ད་འདིའི་ཁ་ཐུག་ལ་ང་ཚོ་ཡག་པོ་བསམ་བཏང་དགོས། ད་འདི་ད་ག་ས་ཁ་ནས་མ་སྐྱོར་ཡ་མེད་པ་བྱས། ད་ལྟ་འདིའི་ཁ་ཐུག་ལ་ཡ་ད་ཁོ་བསམ་བློ་དེ་གི་ཡིན་གཅིག་མིན་གཅིག་ཅིག་སྐྱེ་དགོས་ས་རེད་དོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ལབ་དུས་ད་བདེ་བའི་ཕུང་ཚུལ་ག་འདྲ་རེད། སྡུག་བསྔལ་གྱི་མནར་སྟངས་ག་ཚད་རེད། དེ་ཡི་བྱམས་པ་ཚད་མེད་བྱས། བདེ་བ་དང་ལྡན་དུས་བྱམས་པ་ས་བྱས། ང་ཚོ་ཉི་མ་བུ་ཆེན་ཁ་ཐུག་ཏུ་བལྟ་ས་ཞེ་སྡང་བཏང་ས་རེད་བ། དེ་ནས་སྡུག་བསྔལ་དང་བྲལ་བར་གྱུར་ཅིག་ཟེར་ལབ་དུས་ད་སྡུག་བསྔལ་དང་བྲལ་འདོད་སྙིང་རྗེ་བྱས། ད་སྡུག་བསྔལ་དང་མ་བྲལ་བའི་བྱས་བྱས་ད་ལྟ་དཀའ་ངལ་ཛ་དྲག་དངངས་སྐྲག་ག་འདྲ་ཅིག་ནང་ལྷུང་བསྡད་ཀྱི་ཡོད་རེད། དེ་གའི་བསམ་བློ་ཡག་པོ་ཞིག་བཏང་། བདེ་བ་དང་མི་བྲལ་བར་གྱུར་ཅིག་ཟེར་དུས་ད་ལྟ་ཐོབ་ཚར་བའི་བདེ་བ་དེ་གའི་དང་མི་བྲལ་བར་གྱུར་ཅིག་དཔེར་ན་ང་རང་ཚོ་ཆ་མཚོན་པ་ན་ཕྱོགས་གཅིག་ནས་མི་ལུས་ཐོབ་འདུག་རེད། གཉིས་ནས་གང་ཟག་ཆེན་པོ་ཞེ་པོ་ཅིག་ལ་ད་དགོངས་པ་སྐྱིད་པོ་ཞེ་པོ་ཅིག་དཔེ་ད་ཧ་ལས་པ་སྐྱིད་ཐུབ་པའི་དགོངས་པ་སྐྱིད་པོ་ཅིག་ལ་སླེབས་ཀྱི་ཡོད་རེད། ཨ་ནི་དཔེ་ཁྲིད་འདྲ་ཞིག་ཚོགས་བྱས་ཅིག་བྱས་བསྡད་པའི་ཁ་ཐུག་སླེབས་དུས་ད་ད་ལྟ་ཐོབ་ཟིན་པའི་བདེ་བ་ག་འདྲ་ཅིག་དང་ག་འདྲ་ཡིན་ནའི་ལས། ཁོ་རང་གསོ་རྒྱུ་འཐུང་རྒྱུ་འཛོམས་པོ་ཡོད་རེད་པས། ཕ་མ་སྤུན་ཀྱག་འཆམ་པོ་ཡོད་རེད་པས། གཟུགས་པོ་ཐང་པོ་ཡོད་རེད་པས། ད་ད་ལྟ་ཐོབ་ཟིན་པའི་བདེ་བ་དེ་གའི་དང་ཁྱོན་ནས་མ་བྲལ་བ་བྱུང་དགོས་ཤོག་ཅིག་ཨ་ནི་དཔེ་ཆ་ལྟ་སྙིང་བྱས་ནས་མུ་མཐུད་དཔེ་ཆ་དཔེ་ལྟ་ཐུབ་ཡག་མཚམས་བསྙེན་སྒྲུབ་བྱས་ནས་སྒོམ་རྒྱག་སྙིང་བྱས་ནས་མུ་མཐུད་དཔེ་ཡག་ཐོག་ཡག་རྩེར་གཅིག་གི་ཐོག་ནས་ཕར་འགྲོ་ཐུབ་ཡག་སོང་ཙང་། བདེ་བ་དང་མི་བྲལ་བར་གྱུར་ཅིག་ཟེར་བ་དེ་དེ་རེད། ད་འདི་གཤམ་གྱི་འདི་འཇིག་རྟེན་གྱི་ཆོས་བརྒྱད་དང་གཟུང་འཛིན་གྱི་རྣམ་རྟོག་དང་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ་ཟེར། ད་འདི་ཐུན་མོང་མ་ཡིན་པ་དེ་རེད། ནམ་རྒྱུན་ང་ཚོ་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་བྱའོ་ཞེ་ན་གནས་པར་གྱུར་ཅིག་གནས་པར་བྱའོ། ད་དེ་ལ་ག་རེ་མ་གཏོགས་ཅིག་གིས། ད་ད་ལྟའི་འདི་ཐུན་མོང་མ་ཡིན་པ་གྲུབ་པར་ཕྱིར་དང་འཇིག་རྟེན་གྱི་ཆོས་བརྒྱད་བཤད། སེམས་ཅན་ཐམས་ཅད་འཇིག་རྟེན་གྱི་ཆོས་བརྒྱད་ཀྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ། སེམས་ཅན་ཐམས་ཅད་གཟུང་འཛིན་གཉིས་ཀྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱའོ། ནི་བཏང་སྙོམས་དེ་ལ་བཏང་སྙོམས་གཉིས་བཞག་ད། ད་འཇིག་རྟེན་གྱི་ཆོས་བརྒྱད་ཀྱིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱེད་པ་ཟེར་དེ་ལམ་རིམ་ནས་བཤད་བཞིན་ཡོད་ཀྱི་བཏང་སྙོམས་དེ་རེད། མདོ་སྔགས་ཟུང་འབྲེལ་གྱི་སུ་བཤད་བྱས་ལམ་རིམ་ནས་བཤད་ཡོད་དེ་ཡིན། གཟུང་འཛིན་གྱི་རྣམ་རྟོག་གིས་མི་བསྐྱོད་པའི་བཏང་སྙོམས་ལ་གནས་པར་བྱེད་པ་ཟེར་དེ་སྔགས་ལུགས་ཐུན་མོང་མ་ཡིན་པའི་བཏང་སྙོམས་འཇོག་སྟངས་དེ་བ་ད་དེ་ཆགས་བསྡད་ཡོད་རེད། ད་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་མང་པོ་ཞེ་པོ་ཅིག་ཡོང་བསྡད་ཡོད་རེད། ད་འདི་ད་ནི་ང་ཚོ་དུས་སུ་པ་ཁ་ནས་པ་སྐྱོར་སྡོད་དུས་ད་ཁོ་རྙོག་དྲ་ཁྱད་མི་འདུག་སྟེ། ད་འཇིག་རྟེན་གྱི་ཆོས་བརྒྱད་ཟེར་ན་ཡིན་དུས་ད་འཇིག་རྟེན་མཁྱེན་པ་བརྙེས་དང་མ་བརྙེས་དང་ཟེར་ན་ཡིན་དུས་ད་གྲགས་མ་གྲགས་གཉིས་བཤད། བྱུང་ན་དགའ་བ་བཞི་དང་། མ་བྱུང་ན་མ་དགའ་བ་བཞི་བཤད། ད་མདོ་སྨད་ག་ཚོད་རེད་ཟེར་ན་བརྒྱད་རེད། གྲགས་པ་བྱུང་ན་དགའ་བ། བསྟོད་པ་བྱུང་ན་དགའ་བ། རྙེད་པ་བྱུང་ན་དགའ་བ། བདེ་བ་བྱུང་ན་དགའ་བ། གྲགས་པ་ངན་པ་བྱུང་ན་མ་དགའ་བ། སྨད་པ་བྱུང་ན་མ་དགའ་བ། མ་རྙེད་པ་བྱུང་ན་མ་དགའ་བ། སྡུག་བསྔལ་བྱུང་ན་མ་དགའ་བ་བྱས་བྱས་དགའ་བ་བཞི་དང་མ་དགའ་བ་བཞི་བྱས་ནས་ང་ཚོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་ད་དེ་ག་རེད། འཇིག་རྟེན་གྱི་ཆོས་ཟེར་ན་འདི་དང་འཇིག་རྟེན་ཆོས་བརྒྱད་ཟེར་ན་འཇིག་རྟེན་གྱི་ཆོས། ད་སྐྱེ་བོ་ཕལ་པ་རང་ངོ་བོ་འདི་འདྲ་གི་སྤྱོད་ཚུལ་ནང་བཞིན་བྱས་ནས་ཕར་འགྲོ་བསྡད་པ་དེ་འདྲ་གི་འཇིག་རྟེན་གྱི་ཆོས་ཟེར་བྱས་བྱས། འོ་ད་དེ་རེད། ད་འདི་སྐད་ཆ་གཅིག་བཤད་འགྲོ་དུས་ད་སྟབས་བདེ་པོར་བྱས་ད་ཚིག་ཉུང་ཉུང་ཞིག་གི་ཐོག་ནས་བསམ་བློ་བཏང་བྱས་འགྲོ་མཁན་སུ་ཞིག་འདུག་སྟེ། བསམ་བློ་ཡག་པོ་བཏང་། ད་ང་ཚོའི་ཆུ་ཚོད་24་ད་མི་ཚེ་རིང་གང་ད། ད་མཚམས་ལ་བསྡད་པ་ཡིན་ནའི་འདྲ། དཔེ་ཆ་བལྟས་པ་ཡིན་ནའི་འདྲ། དམ་བཅའ་བལྟས་པ་ཡིན་ནའི་འདྲ། དག་ས་བཏང་པ་ཡིན་ནའི་འདྲ། དཔེ་ཀློག་བརྒྱབ་པ་ཡིན་ནའི་འདྲ། ཡུལ་བ་རྒྱུགས་དེ་འདྲ་ཕུལ་བ་ཡིན་ནའི་འདྲ། ག་རེ་ག་རེ་སྐུ་མཁྱེན་ཕུལ་བ་ཡིན་ནའི་འདྲ། ག་རེ་བྱས་ན་ད་དེ་དཀྱིལ་དེ་ཁོ་ཚོས་ཡོང་དགོས་ད། འཇིག་རྟེན་གྱི་ཆོས་བརྒྱད་པོ་དེ་རྣམ་རྟོག་དེ། ཀུ་རེ་མུ་རེ་བྱས་ན་དེ་དཀྱིལ་དེ་ཚང་ཡོང་གི་འདུག་རེད། ཅིག་སྐད་གྲགས་ལ་རེ་བ་རྒྱག་གི་འདུག་ཡག་སོང་ལ། ད་མིའི་དཀྱིལ་ལ་མཐོང་ཆ་འཇོག་ལ་ཡ་བསམ་བློ་གཏང་གི་འདུག་ཡག་སོང་རེད། ད་ག་འདྲ་བྱས་ན་དེ་དཀྱིལ་དེ་ཆེ་ཆུང་ལ་མ་བལྟས་པ་ཁོ་ཅིག་དེ་དཀྱིལ་དེ་འཛུལ་ཡོང་གི་འདུག་དཔེར་ན་མཚམས་བསྙེན་སྒྲུབ་རེ་བྱས་ནས་ལས་ང་ད་རེས་མཚམས་བསྙེན་སྒྲུབ་བྱས་ནས་ཡར་འཛུལ་བ་དེ་ཁོ་ཚོས་ཤེས་ད་ཨ་ཡོ། ག་འདྲ་རེ་བྱེད་ཀྱི་ཡིན་ན། ད་དེ་འདྲ་གི་སོང་རེད། ད་ང་ཚོ་དམ་བཅའ་བྱས་བྱས་ཡོད་པ་ཚོགས་ལངས་དེ་འདྲ་བྱས་བྱས་དེ་འདྲ་བྱས་ནས་སོ་སོའི་ངོས་ནས་མ། རྟགས་གསལ་གཏོང་རྒྱུ་དེ་དང་ལན་རྒྱག་རྒྱུ་བ་དེ་ཁོ་སྤྱིར་བཏང་སྤྱིར་བཏང་ཞིག་མ་གཏོགས་ཡོད་མ་རེད་དེ་ཡང་། ཅིག་སོ་སོའི་ག་ལ་ག་ཚོད་ཞིག་བཏང་ཤོད་དོན་དོ་རེ་བྱེད་ཅིང་ཡང་དེ་གྲགས་པ་རེ་བ་རྒྱག་གི་འདུག་ཡག་སོ་རེད། ད་དེ་ག་ས་ག་ལ་ང་ཚོ་ག་ས་ག་ལ་ཡོང་དུ་རྒྱག་རེད། སྒོམ་ཆེན་པ་ལ་ཡོང་གི་ཡོད་རེད། དཔེ་ཆ་ལྟ་མཁན་ལ་ཡོང་གི་ཡོད་རེད། ཁྱིམ་པ་མི་ནག་ཚོ་ལ་ཡོང་གི་ད་ག་ས་ག་ལ་འཇིག་རྟེན་ཆོས་བརྒྱད་ཟེར་དུས་ད་ཡག་པོ་ཅན་བསམ་བློ་བཏང་དུས་ད་འཇིག་རྟེན་ཆོས་བརྒྱད་དེ་མཐུ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ག་བ་ག་ལས་སླ་པོ་ཁྱོན་ནས་རེད་མི་འདུག་མཐུ་ཆེན་པོ་ཞེ་པོ་ཅིག་རེད་ཤག་ཧ་ལས་པའི་མཐུ་ཆེན་པོ་ཅིག་ཧང་སང་ཡག་གི་ཤུགས་ཆེན་པོ་ཅིག་རེད་འདུག་ག་འཇིག་རྟེན་ཆོས་བརྒྱད། ཆེ་ཆུང་དང་མངོན་གསལ་དོད་ལོས་དང་ཤུགས་ཆེ་ཆུང་གི་སྐད་ཆ་ཅིག་རེད་མ་གཏོགས་ཅིག་གི་ད་ཕལ་ཆེར་གྲྭ་པ་ཡིན་ན་ཁྱབ་ཡིན་ན་ནི་ཁྱབ་ཕལ་ཆེར་དེ་འདྲ་ཟེར་དགོས་ཉེན་སོགས་ཆ་ར་ཆ་ར་ཅིག་ཡོད་ད། ཁྱབ་ཟེར་གི་དེ་ནི་ནི་སྟོན་པ་ག་འདྲ་ཅིག་དང་ཁོ་ན་ཚུར་ད་དོན་ཚོའི་ཟེར་ཞིག་རེད་མ་གཏོགས་ཤིག་དངོས་གནས་བྱས་ན་ཁག་པོ་ཞེ་པོ་ཅིག་དཔེ་ཡར་བླ་མ་དགེ་བཤེས་བྱས་བྱས་དགོན་པའི་ནང་ལ་ཡར་ཡུལ་གོང་མ་བྱས་བྱས་ཞལ་མ་ལོག་གྲྭ་པ་མར་ཁ་ལོག་ཅིག་ཅིག་བཤད་མཁན་དེ་གི་དཀྱིལ་ལ་ཁོ་ར་ཁོ་ར་བབས་པ་ཡང་འཇིག་རྟེན་ཆོས་བརྒྱད་ཀྱི་འགྲོ་སྟངས་གཅིག་བྱས་བྱས་ཆ་ཚང་གཅིག་ཡོད་རེད། ད་ང་རང་ཚོ་གྲྭ་པ་དཀྱུས་མ་ཚོ་ལ་ཁོ་ར་ཁོ་ར་བབས་པའི་གཅིག་རེད། ད་ང་ཚོའི་ཨ་ཅག་ཅིག་ཅོག་གི་སུ་འདྲ་ད་ཡོད་ལུང་པ་སྡོད་མཁན་གྱི་གཅིག་ཁོ་ཚོ་འོག་མ་སུ་ད་ཁོ་ཚོ་ད་ལྟ་ཁྱིམ་ཚང་ཆེ་སྤུ་གུ་ཆེ་ཐུག་ཟིན་དུས་ཀྱི་དེ་གི་གཅིག་བལྟས་དུས་ད། ད་འཇིག་རྟེན་ཆོས་བརྒྱད་དཔེ་100%ཐམ་པ་གནས་ཚུལ་ཁག་ཅིག་དཔེ་ཤུགས་ཆེ་དཔེ་དཔེ་ཀུང་པོར་བཞག་དཔེར་ན་སྤུ་གུ་ཡིག་ཚད་མ་ལོན་པ་རེད་པས། སྤུ་གུ་དུ་བ་རྐུ་མ་རེ་ཅིག་རྐུ་ཅིག་སོང་ན་མི་ཧ་མ་གོ་བར་ཅིག་གི་བཙོན་དེ་ཅིག་གི་སྟེང་ནས་ཨ་ནི་ཤེའུ་ཅིག་སྦས་དགོས་ཨ། ད་གནས་ཚུལ་ཁག་ཅིག་དཔེ་ཁྱབ་བསྒྲགས་མ་ཤེས་རེ་བཏང་དགོས་ཨ། གང་འདུག་ཅི་འདུག་ཅིག་གི་ཐོག་ནས་གང་ག་ཧ་གོ་བ་ཅིག་དགོས་ཨ་ཅིག་བྱས་བྱས་ཁྱབ་བསྒྲགས་གཏོང་གི་འདུག་ཨ་ཟེར། ད་འདི་འཇིག་རྟེན་ཆོས་བརྒྱད་དེ་དཔེ་གསར་བརྗེ་བ་ཞེ་པོ་ཅིག་ད་ག་ས་ག་ལ་ཏཱ་ལའི་ཡོང་གི་ཡོད་རེད། དཔེ་ཁྲི་མཐོ་པོ་བརྩིགས་དཔེ་འདུག་རྒྱལ་མཚན་ཆེ་ནས་དཔེ་སྲིད་ལ་ངན་སྟོན་མཁན་གྱི་བླ་མ་དེ་ཚོ་ལ་སླེབས་ཡོང་གི་རེད། ང་ཚོའི་གྲས་ཀྱི་གྲྭ་པ་དཀྱུས་མ་ཐེབས་ཆག་དེ་ཚོ་ལ་འཇིག་རྟེན་ཆོས་བརྒྱད་ད་འཇིག་རྟེན་ཆོས་བརྒྱད་དེ་བློས་གཏོང་ཐུབ་ས་དེ་ཁག་པོ་ཞེ་པོ་ཅིག་རེད་པ། དཔེ་དཀའ་ལས་ཁག་པོ། ད་མཚན་སྙན་གྲགས་ལ་དམིགས་ནས་ཡོང་གི་རེད། ཟ་རྒྱུ་འཐུང་རྒྱུ་ལ་དམིགས་ནས་ཡོང་གི་རེད། ད་ག་ས་ག་དཔེར་ན་ང་རང་ཚོ་ཅིག་ད་ན་ཚ་རྐྱང་རྐྱང་རེད། ཁོ་བཤད་ཤེས་པ་ཁོ་སྐྱོན་ཁྱོན་ནས་མི་འདུག་ག་ང་རང་ཨེ་ད་ག་རང་རེད། དཔེར་ན་འདུག་བ་ཚེས་པ་15་དེ་འདྲ་དེ་འདྲ་ཁ་ཐུག་ལ་ཡ་ཅིག་ཀུན་སྐྱིད་རེད་ཅིག་ཅིག་ཤུགས་ཆེན་པོ་རེ་བྱུང་ཨོ་ཙི་བྱུང་སོང་ན་དགའ་བར་བྱོས་རེད་པ། ཨོ་ཀྱེ་དེ་རིང་ཚོགས་ཡ་ཆེན་པོ་རེ་བྱས། མི་སྦྱིན་བདག་ཡང་མང་པོ་རེ་བྱས་མེད། དེ་རིང་མི་ཡག་པོ་ཐུག་སོང་ཙང་ཚོགས་རྒྱས་པོ། ཁྱེའུ་རང་མ་ཞུ་ན་ད་དེ་རིང་ག་རེ་བྱས་ནས་བཟང་ཞིག་ལྟས་ཟེར་ཅིག་བྱུང་སོང་ན་ཅིག་ཡ་ཁ་ཐོག་ཟེར་བྱུང་ཅིག་སོང་ན་སེམས་ཀྱི་གཏིང་མི་ནས་ཅིག་སུ་གཅིག་གིས་ཅིག་མཁན་པོ་རེད་དགེ་བསྐོས་རེད་ཀྲུའུ་རེན་དེ་འདྲ་གི་མ་ཁ་ཏ་ཀོ་མ་མ་བཏང་ཅིག་བཀའ་སློབ་ཅིག་གནང་ཅིག་ཁྱེད་རང་ཡ་དགའ་སྐོར་ད་ཟེར་ལབ་ཤེས་ཡོད་མ་རེད་དེ། ཤུགས་མ་ཐུག་གི་སེམས་ཀྱི་ནང་ལ་དགའ་སྣང་ཞིག་ལེན་ཡོང་གི་འདུག་ཏོག་ཙམ་མ་ཁ་བྲིས་རྗེས་མ་དམར་རེ་ཕྱིན་སོང་ཤུགས་མ་ཐུག་གི་མ་སྐྱིད་པ་ཞིག་ལེན་ཡོང་གི་འདུག་ཁྱེད་རང་མ་སྐྱིད་པ་བྱེད་དགོས་རེད་ད། ཁྱེད་རང་དེ་ཉུང་རུ་ཕྱིན་པ་རེད་ད། དམར་རུ་ཕྱིན་པ་རེད་ད། དེ་འདྲའི་ད་ལབ་མཁན་སུ་གང་བྱུང་ཐུབ་ཡོད་མ་རེད་དེ། གང་ལྟར་ཉན་ན་དགའ་མ་ཉན་ན་མ་དགའ་བ་དེ་དཔེ་100%ཐམ་པ་རེད་ཤག་ད་འདི་ས་བཙས་པའི་ཞེ་པོ་ཅིག་ད་གང་ལྟར་ཆོས་ཆོས་སུ་མ་འགྲོ་ཉིན་དཀའ་ལས་རྒྱག་རྒྱུ་ཡོད་པ་གང་ཞིག་ཅིག་ལས་ཚེ་འདི་ལ་སྡུག་པ་ཕྱི་མ་ལ་སྡུག་པ། དེ་རིང་ཁ་སང་སུ་ལ་ཆ་མཚོན་མིན་ན་ང་ཚོ་གང་ག་དཔེ་གང་ག་མཁྱེན་མཁྱེན་པ་རེད་ཤག་རེད། གང་ག་ཨ་མཆོག་དང་གང་ག་ཕྱི་ལོགས་ལ་མ་ཡོད་རེད། མཐོང་གི་ཡོད་རེད། སྐད་འཕྲིན་ནང་ལ་ད་ག་ལ་བཏང་ཡོང་གི་ཡོད་རེད། ད་དང་པོ་སློབ་གྲྭ་ཐོན་གཅིག་བྱེད་དུས་རྐུབ་བཀྱག་ཞིག་རག་རོགས་བྱས་ན་བསམ་བྱས་ད་རེ་བ་ཞེ་པོ་ཅིག་བརྒྱབ་ནས་དཔེ་ཤུགས་ཞེ་པོ་ཅིག་ད་ད་ཚོ་ད་ག་བ་ག་དཀའ་ལས་རྒྱབ་རྒྱབ་མ་རེད་ད། ཧང་སང་ཡག་གི་ད་དཀའ་ལས་རྒྱབ་ད་དཔེ་ཆ་སྐྱེལ་ཤོར་ཐོག་དཀའ་ལས་རྒྱབ་ཤོར་རེད། ཞབས་ཕྱི་ཞུས་ཤོར་རེད། ཞེ་པོ་ཆེ་ཤོར་རེད། གཞུག་གུ་དེ་བཙོན་ཁང་ལ་བཞུགས་བཞུགས་དང་། ད་ཡག་པོ་བྱས་ནས་བསམ་བློ་བཏང་སོང་ན་ད་འཇིག་རྟེན་གྱི་རྣམ་རྟོག་ཟེར་འདི་འཇིག་རྟེན་གྱི་རྣམ་རྟོག་ཟེར་འདི་ལ་ཡ་དངོས་གནས་བྱས་ན་ཚེ་འདི་ལ་ཕན་ཐོགས་ཁྱོན་ནས་ཡོད་མ་རེད། རྒྱང་ཐག་རིང་པོའི་ཕན་ཐོགས་ཁྱོན་ནས་ཡོད་མ་རེད། འཕྲལ་སེལ་འཕྲལ་སེལ་གྱི་སོང་ནས་བསམ་བློ་བཏང་གི་དེ་ནི་གང་ག་ལ་ཡོད་རེད། དཔེར་ན་རྐུ་མ་རྐུ་མཁན་ཡིན་ནའི་ལས་འཕྲལ་སེལ་བསམ་བཏང་འདུག་ག་རྐུ་མ་ཡར་མཐོ་ས་རྐུ་གི་ན། མགྲོན་ཁང་སྡོད་ཡག་འདུག་ཉོ་ཆ་རྒྱག་ཡག་འདུག་མི་ལ་སྟེར་ཡག་འདུག་ཁྲི་སྐྱ་ཚ་ཅིག་ཕར་རྐུ་ཞུ་གི་ན་ཨ་ནི་སྤུན་ཀྱག་དེ་ག་ལ་ཁྲི་རེ་ཟེར་ཟེར་ཏེ། ཨ་མ་ལྷས་ཐོག་ཁྱབ་རྒྱ་ནང་དུ་བ་ཁྱབ་སྐྱིབས་ཤང་ཆེ་ད་ག་ད་ཨ་ལས་མ་ཚོར་བུ་དོ་སྐྱིད་པོ་བྱེད་དུ་ཡག་འདུག་ག་སྐབས་སུ་བཅུ་སྐོར་བསམ་བཏང་ན། ཅི་འདི་ཁྱོན་ནས་ད་སྐྱ་སེར་སྨད་ལ་ཐམས་ཅད་ལོ་གང་ག་ལ་ཡ། འཇིག་རྟེན་ཆོས་བརྒྱད་ཟེར་དེ་ད་ཐབས་སྡུག་ཞེ་པོ་ཅིག་གང་ག་མེད་པ་བཟོ་ཉེན་དེ་རེད། ད་འདི་བལྟས་བལྟས་ཀྱང་རེད། ད་འཇིག་རྟེན་ཆོས་བརྒྱད་ཀྱི་ཕན་ཐོགས་པར་ས་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་ད་བསྟན་ཡང་བསྟན་ཤོར་མ་རེད་ད། ཨ་ནི་ཨོ་ཙི་རེ་བྱུང་ཡོང་རོགས་བྱས་ནས་བསམ་བྱས་བུ་གའི་རེ་བ་རྒྱབ་བྱས་དེ་བྱུང་ཨ་ནི་གཞུག་གུ་དེ་རེ་བ་རྒྱབ་ཤ་ལས་ལས་ལྷག་ཙི་གཅིག་གི་ད། དེ་ལས་མེད་ལྡོག་ཕྱོགས་སང་སང་གི་འབྲས་བུ་ཅིག་མི་ཡིན་པའི་ཁུ་དུ་ལེན་ཚུལ་ད། ད་ཡིན་ནའི་འདི་འཇིག་རྟེན་ཆོས་བརྒྱད་ཀྱི་བྱས་པ་རེད་བསམ་བསམ་ཁྱོན་ནས་བྱེད་ཀྱི་མ་རེད། ཡང་རྒྱུ་རྐྱེན་གཞན་དག་ཅིག་ལ་མཛུབ་གུ་བཙུགས་བྱས་དེ་ཡིས་བྱས་པ་རེད་ཕ་གིས་བྱས་པ་རེད་བསམ་ད་དེ་འདྲའི་རྐྱང་རྐྱང་། དེ་འདྲའི་རྐྱང་རྐྱང་། ཕ་ཡུལ་ནས་དང་པོ་གཅིག་ལེན་འགྲོ་ཁ་ཐུག་སླེབས་དུས་ད་ངོ་ཤེས་པ་ས་དེ་ན་མ་གཏོགས་ཡོད་མ་རེད། ད་རེས་གཟའ་ནང་ལ་སླེབས་དཔེ་ཆ་ཡག་པོ་རེ་ཤག་དགེ་ཕྲུག་ཡིན་ཤེས་ཤེས་ཡོང་ཉེན་ཏེ་ཏེ་བྱས། སྦྱིན་བདག་དེ་འདྲའི་ངོ་ཤེས་ཏེ་ཏེ་ཏེ་ཤག་གོམ་པར་དེ་མ་འདྲ་ཞིག་ལ་ཤི་བྲེ་བྲེ་རེ་རྒྱ་གར་ཞིག་ཁོ་དེ་ཚོ་གང་ག་སླེབས་ཚར། ཁོ་སེམས་ནང་ལ་ཡར་སྤོར་དུ་མ་སོང་ན་གང་ག་ཕུ་དུ་མ་སོང་ན་ཞེ་སྡང་ཚུད་ཚར་རེད་པ། ད་ཕན་ཐོགས་ཁྱོན་ནས་མ། འདྲ་ཆགས་ཆགས་ཁོ་རེ་དཀའ་ལས་མེད་ཚེ་རྒྱག་ཅིག་ག་རེ་བྱེད་ག་ཕྱིན་ནས་ལས་འདྲ་ཆགས་ཆགས་བྱེད་ག་ལ། དོ་དེ་ཅིག་གྲོས་ཆོག་གི་ཟུར་ཞིག་བཏང་ཅིག་ཅིག་བླ་མ་མཆོད་པའི་ཟུར་བཏང་ཅིག་བྱས་ན་ཆོ་ག་ཡག་ག་ལྟ་རྒྱུ་ཡོད་མ་རེད། མཆོད་པ་ཡག་ག་ལྟ་རྒྱུ་ཡོད་མ་རེད། དམིགས་རྣམ་སྤུས་དག་ག་ལྟ་རྒྱུ་ཡོད་མ་རེད། ཕ་གིའི་འདྲ་ཆགས་ཆགས་དུས་ཚོད་འཁྱོལ་རྒྱུ་རེད་ད་ཕ་གིའི་སྦྱིན་བདག་དེ་ངོ་ལ་བསྟུན་ཐུབ་ཐུབ་འདྲ་ཆགས་ཆགས་ད་འཇིག་རྟེན་མཁྱེན་པ་ས་དུ་བ་ད་ད་ག་རང་རེད། འདྲ་ཆགས་ཁོ་རེ་ག་ན་མེད་ཀྱི། ད་འདི་ཐབས་སྡུག་ཞེ་པོ་ཅིག་ད། ད་འདི་བློས་གཏོང་ས་ནི་ཧང་སང་ཡག་ད་དཀའ་ལས་ཁག་པོ་རེད། དེ་སྔ་ཕན་ཆད་ལ་ཡང་ང་ཚོ་འདུག་བསམ་བློ་བཏང་དུས་ད་བཀའ་བརྒྱུད་པའི་དཀྱིལ་ནས་བྱས་ན་ནི་མི་རྗེ་བཙུན་མི་ལ་རས་ཆེ་ཞིག་བསམ་གྱིས་མི་ཁྱབ་ཅིག་བྱུང་བ་རེད། ཨ་ནི་ང་ཚོ་བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་གའི་གང་ག་གང་ལ་ཕར་ཅིག་བལྟས་དུས་ད་རྗེ་རིན་པོ་ཆེ་གི་འཇིག་རྟེན་གྱི་ཆོས་བརྒྱད་བློས་བཏང་བ་ཅིག་ང་ཚོ་རྣམ་ཐར་ལོ་རྒྱུས་ནང་གསལ་པོ་ཞེ་པོ་ཅིག་རེད་པ། ཧང་སང་ཡག་ལྟ་བུ་ཅིག་རྗེ་རིན་པོ་ཆེ་འཇིག་རྟེན་གྱི་ཆོས་བརྒྱད་བློས་བཏང་བའི་སྐུ་དཔང་རྟགས་དེ་ལ་ག་རེ་ཟེར་ལབ་དུས་ད་ང་ལ་གཞན་གྱིས་བསྙེན་བཀུར་བྱེད་རིམ་བཞིན་དུ་འདི་ཐམས་ཅད་འདོད་པའི་ཡོན་ཏན་ཡིན་ནོ་སྙམ་དུ། སེམས་སྐྱོ་བ་དུང་དུང་བ་ཞིག་མནན་པས་མི་སུན་པ་ཞིག་སྔར་གཞོན་ནུའི་དུས་ནས་ཡོད་པ་ཡིན་གསུངས་འདུག་ མི་གང་ཟག་གི་གཅིག་ཕ་གིའི་ཁྲི་མཐོན་པོ་སྒང་ལ་ཡར་བཞག་བསྟོད་བསྔགས་དང་གུས་ཞབས་བྱེད་པ་དེ་ཚིག་གིས་མ་སྐྱིད་པ་ཚར་ཆོག་ཅིག་ད་འདི་སྐྱེ་བ་ཐོག་མ་མེད་པ་ནས་ལུས་པ་རེད། དེ་ག་ན་བཞག་སྟེ། མནན་པས་མི་བཟོད་པ་ཅིག་དཔེ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཅིག་ལེན་ཡག་ཅིག་མནན་པས་མི་བཟོད་པ་ཅིག་ཆུང་ངུ་ག་ནས་ཡོད་པ་ཡིན་ཞེས་ནས་འདི་གསུངས་འདུག་ད་ལྟ་གནས་སྐབས་ལ་བསམ་བློ་བཏང་དུས་ད་དེ་བས་ཀྱང་ད་དཀའ་ལས་ཁག་ཁག་འགྲོ་སྟངས་ཉུང་སུ་ཆགས་འདུག་ཁ་ཤས་ནི་ད་ང་ཚོ་སྔོན་མ་ཁྱད་མཚར་ཞེ་པོ་ཅིག་སྔ་མོ་ཡིན་ན་ནི། སྦྱིན་བདག་གིས་གཅིག་གི་གྲྭ་པ་བླ་མ་དགེ་བཤེས་བྱས་ནས་ཚུར་བཙལ་ག་ཡོང་། དེ་ཤག་གྲྭ་པ་བླ་མ་དགེ་བཤེས་ཀྱིས་སྦྱིན་བདག་ཕར་བཙལ་ག་འགྲོ་གི་ཡོད་དེ། རྒྱ་ནག་ནང་དང་ཐོག་རྒྱ་བླ་མ་ཐོག་ནི་ང་ཚོ་བོད་ལ་སྦྱིན་བདག་ཕར་བཙལ་གི་དེ་ནི་ཕར་ངོ་ཤེས་བཏང་ཅེས་ཨ་ཅེར་གི་དུས་ཅིག་ཡོང་གི་ཡོད་རེད་པ། སྔ་མོ་དེ་ཚུར་བཙལ་གི་ཡོད་རེད་པ། ཚུར་བཙལ་ཡག་ཆགས་འདུག་ད་ཚོ་དཔེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ད། ཞེ་པོ་ཅིག་གནད་འགག་ཆེན་པོ་དེ་རེད་འདུག་སྔོན་མ་སྤྲུལ་སྐུ་སྐྱབས་རིན་པོ་ཆེ་དགེ་བཤེས་བཞེངས་དུས་ཤག་སྒྲ་ཡིན་ན་གཅིག་གིས་སྦྱིན་བདག་ཞུས་ནས་ད་དེ་དུས་དཔེ་སྐད་གྲགས་ཆགས་དེ་གའི་གང་ག་ད་དཔེ་ཧབ་ཏོག་རེད། ངས་སྦྱིན་བདག་ཞུ་གི་ཁོས་སྦྱིན་བདག་ཞུ་གི་ཟེར་བྱས། སྤྲུལ་སྐུ་སྐྱབས་རིན་པོ་ཆེ་ཚོགས་གཙོ་དུ་བོད་སྐོར་ལ་ཕེབས་ས་གི་དུས་ལས་དུས་སྤྲུལ་སྐུ་སྐྱབས་རིན་པོ་ཆེ་ནམ་སེ་གྲྭ་ཤག་སྐོར་ཁྱོན་བྱས་མི་འདུག་བོད་སྐོར་ལ་ཕེབས་མི་འདུག་དེ་སྦྱིན་བདག་དངུལ་རེད། ང་འགྲོ་དགོས་པ་ཁྱོན་ནས་ཡོད་མ་རེད། ཁྱེད་རང་བོད་ཁྱེད་ཅིག་ཕྱིན་བཞག་འགྲིག་གི་རེད། ད་དུང་བོད་ཀྱི་གསུང་ཆོས་ར་ནང་ལ་ཕེབས་བསྡད་པ་ག་དུས་ལས་དུས་ཨ་ནི་གྲྭ་ཤག་ཆ་ཚང་ཅིག་བྱས། ད་ང་རའི་འཇོན་ཐང་སྟོན་གམ་སླེབས་རེད། དེ་གས་ང་རའི་རེད། ང་རའི་དཔེ་ད་ལྟ་བར་དུ་ཇ་ཞུ་གི་ལོ་དེའི་འབྲས་རྟགས་དེ་བསྟན་དགོས་ཀྱི་ཡོད་རེད། ད་དེ་ང་དེ་སྦྱིན་བདག་ལ་འབྲེལ་བ་སྐོར་ཁྱོན་ནས་ཡོད་མ་རེད། དེ་འདྲ་གནང་འདུག་ད་ང་ཚོ་ཡིན་ནི་སྦྱིན་བདག་བྱས་སྡེ་པ་གཞུང་དབུ་ཁྲིད་བྱས་ཅིག་ཡོད་ན་ད་ལྟ་དཔེ་ཞེ་པོ་ཅིག་སྦྱར་ནས། སྦྱིན་བདག་གིས་ང་ཚོར་ཚུར་ལག་པ་བཏང་བྱས་དེ་འདྲ་ཞུ་བ་ང་ཚོས་ཕར་སྦྱིན་བདག་ཕར་ལག་པ་བཏང་བྱས་སྟོབས་ཡག་ག་ནས་དེ་འདྲ་ཞུ་ཡག་ག་འདུག་ད་ལས་དེ་གྱུར་པ། ད་ཚོ་འཇིག་རྟེན་གྱི་ཆོས་བརྒྱད་ས་ཚོད་ད་དོ་ང་ཚོ་ས་སོ་ཤུགས་ཆེན་པོ་ཡོད་ས་རེད། ད་ཚོ་ཏིག་ཙི་ང་ཚོ་དགོངས་པ་བཞེས་ཐུབ་ན་ཡག་པོ་འདུག་ད་དེ་རིང་གི་སེ་དེ་འདྲ་ག་ལ་ཨེ་ཚུད་མི་ཚུད་ལྟ་ཡག་མིང་ཆེ་ཅིག་ཨེ་རག་མི་རག་གི་སོ་ཆེ་ཅིག་ལྟ་གི་འདུག་སེ། དེ་འདྲའི་སོ་ཆེ་ཅིག་ཡོང་དུས་ད་རྗེ་རིན་པོ་ཆེ་དངོས་གནས་བྱས་ན་ངས་དོན་གཉེར་དུ་བ་ལས་ཅིག་ཞུས་པ་དེ་མིག་ལྟ་ས་དེ་མདུན་དེ་ཡོད་རེད། ད་ད་ག་བལྟས་བྱས་ན་རྗེ་རིན་པོ་ཆེ་ད་ག་མདུན་ད་ག་ཡོད་རེད་པ། ད་ད་ག་པ་བལྟས་བྱས་ན་ཅིག་དེ་ཆོས་བརྒྱད། ད་འདི་དངོས་གནས་ཅིག་ས་ཅིག་མཛད་ཡོང་དུས་ད་དངོས་གནས་ཧང་སང་ཡག་པོ་བརྩིས་ད། ཨོ་སྡུག་ཞེ་པོ་ཅིག་ད་ནམ་རྒྱུན་པའི་དགོན་པའི་ནང་ནས་བརྩི་ས་འཛིན་གྲྭ་ནང་ནས་བརྩི་ས། ཚོགས་དང་དུ་བ་དང་མི་དངོས་གནས་བང་གུ་དེ་གནམ་གང་ལ་བབས་ནས་ལ་སྤྲོ་བོ་ཡོད་སོང་པས་ཙོག་ཙོག་བྱས་དེ་ངས་འདི་ལྟར་འཇིག་རྟེན་ཆོས་བརྒྱད་མངོན་དུ་ཅིག་གྱུར་འདུག་ད་ཞབས་འདྲེན་གང་གི་ཞུས་དེ་ངས་དེ་ལྟར་མི་འདུག་བསམ་བྱས། ལྟས་ངན་ཞེ་པོ་འདུག་ད་དེ་དེ་འོ་ཙིར་ཞོར་བསམ་བྱུང་ང་ད་དེ་ལྟར་བཟོ་ལྟ་ཁུར་ཁྱོད་ནི་དེ་ལས་ད་ང་རང་ད་ཁུར་རེ་དྲག་ག་སོང་ས། ད་དེ་འདྲའི་ད་ངས་ཁྱོད་ནི་བྱེད་ཀྱི་མ་རེད་ས། ཁྱོད་ནི་ཁོ་མངོན་དུ་ཅིག་གྱུར་འདུག་ད་ཁོས་ཅིག་མཛད་འགྲོ་དེ། ཟམ་འདི་ཧོབ་སུ་བཏང་འདུག་ད་དངོས་གནས་ཟམ་ནས་ཆ་ཚང་དུ་ཡོད་ད་འཇིག་རྟེན་གྱི་ཆོས་བརྒྱད་བློས་བཏང་དེ་གང་དུ་ཡོད། འཇིག་རྟེན་གྱི་ཆོས་བརྒྱད་བློས་ཁྱོན་ནས་མ་གཏོང་ཉིན་གཅིག་གི་སྔགས་པ་ཅིག་དཀའ་ལས་ཁག་པོ་ཞེ་དྲག་རེད་པ། ད་གནད་འགག་གང་ག་ད་དཀའ་ལས་ཁག་ས་གང་ག་དུ་འདུག་ད་དཀའ་ལས་ཁག་ས་གང་ག་དཔའ་བོ་གཅིག་པུ་དེ་ཟིན་པ་ཡིན་ན། ཉི་མ་20་རང་ཕྱིན་ན་རིག་པ་ཡག་ངེས་ནི་ཕལ་ཆེར་ཉི་མ་10་11་ནང་ལ་ཟིན་ཤོག་གི་རེད་པ། རིག་པ་འབྲིང་གི་རེ་བྱས་ན་ཟླ་བ་གཅིག་ཙམ་ནང་ལ་ཕལ་ཆེར་ཟིན་ཤོག་ཡིན་ནའི་འཇིག་རྟེན་ཆོས་བརྒྱད་བློས་གཏོང་ས་དེ་ད་ཁག་པོ་ཞེ་པོ་ཅིག་རེད་འདུག་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ཞིབ་ཚགས་ད་ཁོ་ག་ས་ག་ནས་ཁོ་བཙལ་ཡོང་གི་ག་ས་ག་ནས་ཆེ་ཆུང་དང་མངོན་གསལ་ལུགས་ཀྱི་སྐད་ཆ་རེ་བྱས་ན་མ་གཏོགས་ཅིག་གི་ད་ག་ས་ག་ནས་བཙལ་ནས། ང་ཚོ་དེའི་སྨོན་ལམ་ལ་ཡ་མི་འབྲི་གུང་དགོན་པའི་ལུགས་སྲོལ་རེད། ང་ཚོ་དགའ་ལྡན་ལ་བཟོས་ཤོད། ཀུན་གྱིས་ཕུལ་བ་ཞིག་གྲྭ་པ་གང་སྐོར་སྦྱང་ང་སོར་བྱས་བྱས་ངས་དེ་འདྲ་ལབ་རྒྱུ་བྱུང་། ད་ང་ཚོ་སྟོབས་ན་རྩིས་ལེན་པར་ད་ཕར་སྐོར་ར་རེ་རྒྱབ་བྱས་ཚེས་པ་15་དགོང་དག་དེ། ཉི་མ་དགོན་དེ་ཕར་བཏང་བཞག་ན་ཡག་པོ་མེད་འགྲོ་ཟེར་ད་དེ་སྐོར་ར་རེ་རྒྱབ་བྱས་ཅིག་བཟོས་པ་རེད། ཡང་སོ་སོས་རྒྱབ་སོ་སོའི་དྲན་ཚད་པ་དེ་མ་རྒྱབ་ནས་ཡང་དོན་དུ་མ་ཚོགས་དྲན་ཚོད་དུ་ཡང་ཅིག་ལ་གི་ཐིག་འདུག་ཏག་ཏག་ཞིག་རྒྱབ་ཡོད་མ་ཏག་དེ་འདྲ་རེད་ཟེར་ན། དེ་ཡོད་མ་རེད་ཟེར་ན། ཧ་ལམ་མཐོང་མྱོང་མེད་ཟིན་སོང་ནས་རྒྱག་ཡག་རྒན་གྱི་ཚིག་མཛོད་ནང་ལ་ཡང་མི་ཚུར་ལེན་མ་གཏོགས་ཕར་སྤྲོད་ཟེར་ནས་ཅེས་མེད་པ་འདྲ། ཚིག་མཛོད་ཁོ་རང་ནང་ལ་ཡང་། ཕར་སྤྲོད་ཟེར་ནས་ཚིག་ཁོ་རང་ཅེས་མེད་པ་འདྲ། ཚུར་ལེན་རྐྱང་རྐྱང་མ་གཏོགས་ཅི། ཚིག་མཛོད་ཤོག་གུ་དང་པོ་ནས་ཅེས་མི་ཤོག་གུ་500་བར་དུ། ཚུར་ལེན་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 རྐྱང་རྐྱང་མ་གཏོགས་ཅེས་མེད་པ་འདྲ། ང་ཚོ་སྔོན་མ་དུ་བ་ཅིག་ཆོག་དགོས་ཡ་རེ་བྱུང་སོང་། ཚེ་བཙོན་རྐྱང་རྐྱང་མ་སོ་ལགས། བྱུང་ཚད་ལ་ཀུན་ཡོད་ཚེ་བཙོན་སོས་ད་ཏག་ཏག་དེ་མོ། མཚམས་མཚམས་སོང་ཐོག་དེ་དེ་དོན་དག་ཡག་ཧོར་ཤེར། ད་དོ་དོ་རེད། འདི་ཁག་པོ་ཞེ་པོ་ཅིག་རེད་ཤག་ལོ་མང་པོ་རི་ལ་བཅར་ནས་ལོ་གཉིས་གསུམ་རི་ལ་བཅར་བ་གཉིས་གསུམ་སྒོམ་ཆེན་གྱི་ཁག་པོ། འཇིག་རྟེན་ཆོས་བརྒྱད་དངོས་གནས་བློས་གཏོང་ས་ད་ཁག་པོ་ཞེ་པོ་ཅིག་རེད། ཁས་བློས་དང་མངོན་གསལ་དོད་ལུགས་ཀྱི་སྐད་ཆ་ཞིག་རེད་མ་གཏོགས་ཅིག་གི་ད་ཁག་པོ་ཞེ་པོ་ཅིག་རེད་ད། ཆོས་ཡོད་ལུགས་མེད་ལུགས་ཀྱི་ཁྱབ་བསྒྲགས་བྱེད་ཀྱི་འདུག་ཟེར་རེད་ད་མང་པོ་ཞེ་པོ་ཅིག་ཡོང་དུས་རྒྱབ་རེད་པ། ད་འདི་ཟ་ཚོ་འདི་ཡིན་སྲིད་གནང་དགོས་ཡོད་ས་རེད་ང་ཚོ། འདི་དཀའ་ལས་ཁག་པོ་ཞེ་པོ་རེད་ད་འཇིག་རྟེན་གྱི་ཆོས་བརྒྱད་ས་དེ། དེ་གཅིག་བྱས། ད་འདི་ནས་གཟུང་འཛིན་གྱི་རྣམ་རྟོག་གཉིས་ཀྱིས་མི་བསྐྱོད་པ་ཟེར་འདི་གཟུང་འཛིན་འདི་གོ་སྟངས་ཁོ་ལ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་ཕར་ཕྱིན་རྟོགས་པའི་ནང་ལ་ཡང་གཟུང་རྟོག་དེ་འཛིན་རྟོག་ཟེར་དེ་འདྲ་ལས་བྱ་ཡག་འདུག་གཟུང་རྟོག་དེ་འཛིན་རྟོག་ཞེས་དེ་བྱ། དེ་བྱ་ན་ནི། གཟུང་རྟོག་འཛིན་རྟོག་གཉིས་ཀ་ལ་ལོངས་སྤྱད་ཕྱིར་བདེན་པར་འཛིན་པ་དང་ལོངས་སྤྱོད་ཕྱིར་དུ་བདེན་པར་འཛིན་པ་ཟེར་དུས། བདེན་འཛིན་གྱི་རྣམ་རྟོག་བདེན་འཛིན་གྱི་རྣམ་རྟོག་སྤངས་པ་ཟེར་ལ་མི་བསྐྱོད་པ་ཟེར་ལ་ཡིན་དུས་དུ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་རེད། ཤེས་སྒྲིབ་སྤངས་པ་སྤངས་པ་ཟེར་བཤད་བྱས་དེ་བྱ་ཆོག་གི་རེད། ད་འདིའི་གཟུང་འཛིན་དེ་སེམས་ཙམ་པའི་བློ་ལ་སྦྱར་ན་ནི་གཟུང་བ་གཟུགས་དང་འཛིན་པ་ཤེས་པ་ལ་བཞག་བྱས་དེ་གཉིས་རྫས་ཐ་དད་དམ་རྣམ་པར་རྟོག་པ་དེ་འདྲའི་གི་མི་བསྐྱོད་པ་ཟེར་ནས་འདུག་སེ་ལབ་ནས་ལས་སླ་ཡོད་བྱས། ད་ད་རེས་འདི་གཟུང་བའང་ཟེར་ལབ་དུས་དུ་ཐ་མལ་པའི་ཞེན་པ་དེ་རེད། འཛིན་པ་ཟེར་ལབ་དུས་དུ་ཐ་མལ་པའི་སྣང་བ། འོ་ད་ཐ་མལ་པའི་སྣང་ཞེན་གཉིས། དེ་གཉིས་གཉིས་ཀྱིས་མི་བསྐྱོད་པ་ཟེར་ལབ་དུས་དུ་བཏང་སྙོམས་ཆེན་པོ་དེ་ད་འདི་སངས་རྒྱས་ཀྱི་རྒྱུད་ལ་མ་གཏོགས་ཡོད་མ་རེད། ཐ་མལ་པའི་སྣང་ཞེན་གཉིས་ཀྱིས་མི་བསྐྱོད་པ་ཟེར་དེ་མ་བསླད་པ། དེ་མ་བསླད་པའི་བཏང་སྙོམས་ཆེན་པོ་ད་འདི་བཏང་སྙོམས་ཆེན་པོ་རང་ད་སངས་རྒྱས་ཀྱི་རྒྱུད་ལ་མ་གཏོགས་ཁྱོན་ནས་ཤོར་ཐུབ་ཀྱི་མ་རེད། ད་འདོད་ཅི་ལ་གནས་པར་བྱའོ་ཞེས་ནི་འོ་ད་ལབ་སྟངས་དེ་འོ་ད་དེ་ལྟ། གནོད་བྱེད་ལ་གནས་པར་བྱའོ་ཞེས་ནོ་བ་ད་དེ་རེད། ད་འདིའི་བར་དུ་ང་ཚོ་ད་ལྟ་ཁ་སང་ཡི་གེ་ཚོགས་ཞིང་གསལ་བཏབ་བྱས་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་བའི་ས་གཅིག་བྱས་བྱས་ས་བཅད་གཅིག་ཡོད་པ་དེ་གས་ཡར་ཕྱིན་པ། ད་འདིའི་སྐབས་སུ་དེ་ང་ཚོ་ཚོགས་ཞིང་ཚུར་བསྡུ་དགོས་ད། ཚོགས་ཞིང་ཕ་གིར་གསལ་བཏབ་ཞུ། ཕར་གསལ་བཏབ་ཚར་རྒྱུ་དེ་གས་གང་ག་ཆ་ཚང་ཚུར་བསྡུ་དགོས་རེད། ད་ཚོགས་ཞིང་གསལ་བཏབ་ཚོགས་ཞིང་གསལ་བཏབ་ཟེར་ནས་གས་གསལ་བཏབ་ནས་བཏབ་ཡ་ག་གེ་མི་འདུག་རང་ཉིད་རྡོ་རྗེ་འཇིགས་བྱེད་ལ་གསལ་བསྟན་འཇོག་གི། རྩ་ཤེས་ཀྱི་མ་ཧེ་གདོང་གི་སྤྱི་གཙུག་གི་ཁ་ཐུག་དེ། ཚོགས་མའི་ཁ་ཐུག་དེ་ཡོད་ས་དེ། ཨ་ནི་རང་གི་དྲིན་ཆེན་རྩ་བའི་བླ་མ། འདི་དེ་འདྲའི་ཞུས་པའི་ཚོགས་ཞིང་དེ་ཡིན་པ་དེ་མ་གཏོགས་གཞན་དག་ཚོགས་ཞིང་ཁྱད་མེད་པ་ད། ད་དེ་ཚུར་བསྡུ་ཡ་དེ། ད་ཚོགས་ཞིང་གཞན་དག་ག་གེ་ཡོད་མ་རེད་ད། ད་བླ་མ་ཚོགས་ཀྱི་ཞིང་དུ་དེ་འདྲའི་ཞུས་བྱས། ཨ་ནི་བདུན་རྣམ་དག་ད་དེ་ཕུལ་ཡ་དེ་རེད། ད་འདི། རྒྱལ་བ་རྡོ་རྗེ་འཆང་གི་སྔགས་ཀྱི་སྐོར་གྱི་སྒྲུབ་ཐབས་དང་ཆོ་ག་ཅིག་མ་གསུངས་ན་གནས་ཚུལ་ཁག་རེད་མ་གཏོགས་ཅིག་གསུངས་ཕྱིན་ཆད་ལ་ཡ། བླ་མ་ཚོགས་ཀྱི་ཞིང་དུ་དེ་འདྲའི་ཞུས་བྱས་དེ་ལ་བདུན་རྣམ་དག་ཕུལ་ཡ་རྐྱང་རྐྱང་ཕྱིན་མ་གཏོགས་ཅིག་གི། ད་གཞན་དག་དེ་འདྲའི་མ་ཡིན་པའི་ཚོགས་ཞིང་ཞིག་ད་སྔགས་ནང་དོགས་པ་ཅིག་མེད་པར། གསང་བ་འདུས་པའི་ནང་ནས་ད་ག་རང་རེད། ད་རེས་འདི་རྡོ་རྗེ་འཇིགས་བྱེད་བླ་མ་དང་བཅས་པ་བྱས་པ་རེད་བ། དཔལ་གསང་བ་འདུས་པ་བླ་མ་དང་བཅས་པ་བྱས། དཔལ་འཁོར་ལོ་སྡོམ་པ་བླ་མ་དང་བཅས་པ་བྱས། དཔལ་ཧེ་རུ་ཀ་བླ་མ་དང་བཅས་པ་བྱས། གཅིག་པ་གཅིག་རྐྱང་། ཁོ་བལྟས་བལྟས་སུ་ཁོ་ལྷ་དེ་གྱུར་གྱུར་རེད་མ་གཏོགས་ཅིག་གི་གཞན་དག་གཅིག་པ་གཅིག་རྐྱང་། གང་ལྟར་བླ་མ་ཚོགས་ཞིང་གི་གཙོ་བོ་ལ་ཡ་ད་སྐུ་མགྲོན་གྱི་ནང་མགྲོན་ལྟ་བུ། སྐུ་མགྲོན་གྱི་ནང་ནས་གལ་ཆེ་ཤོས་ནང་གི་ཆེ་ཤོས། ཁ་སང་ང་ཚོས་ཡའི་ནང་མགྲོན་དང་ཕྱི་མགྲོན་བྱས་ནས་གཉིས་ཡོད་རེད་པ། ནང་མགྲོན་ནང་བཞིན། ནང་ཉེ་ཤོས་དེ་ད། རྩ་ཆེ་ཤོས་ད་སེམས་ཐག་ཆེ་ཤོས་དེ་ལ་ཡ། ད་བླ་མ་དེ་འདྲ་ཞུ། ད་ཚོགས་ཞིང་དེ་རེད་ད། ད་ད་གིན་ཡི་གེ་དེ་འདྲའི་ཞུས་བྱས་བླ་མ་ཡི་གེ་གསལ་བཏབ་ཞུས་ཡོད་རེད། དེ་འདྲའི་ཞུ་སྟངས་འདི་ད་ནི་ང་ཚོ་པཎ་ཆེན་རིན་པོ་ཆེ་གི་བསྐྱེད་རིམ་མ་ལྟོས་ད་དེ་ནང་ལ་གསལ་པོ་ཞེ་པོ་ཡོད་རེད། རང་བཞིན་གྱི་གནས་ནས་དེ་འདྲའི་ཞུ་ཡ། ལོངས་སྐུའི་གནས་ནས་དེ་འདྲའི་ཞུ་ཡ། ད་ད་རེས་དེ་རང་བཞིན་གྱི་གནས་ནས་དེ་འདྲ་ཞུ་རེད། ད་འདི་ཕར་བསྡུ་དགོས་ཀྱི་ཡོད་ད་ཚོགས་ཞིང་བསྡུ་སྟངས་འདི། ཚོགས་ཞིང་བསྡུ་སྟངས་འདི་ང་ཚོའི་དཔེ་ཆ་ནང་ལ་མང་པོ་ཞེ་པོ་ཅིག་ཡོད་པ། ཚོགས་ཞིང་བསྡུ་སྟངས་འདི། ཚོགས་ཞིང་རྣམས་རང་གནས་སུ་གཤེགས་པར་གྱུར་ཟེར་འདྲ་ད། ཚོགས་ཞིང་རྣམས་རང་ཉིད་ལ་ཐིམ་པར་གྱུར་ཟེར་འདྲ་ད། ཚོགས་ཞིང་རྣམས་མ་དམིགས་པ་སྟོང་པ་ཉིད་དུ་གྱུར་ཟེར་འདྲ། གསུམ་མཛད་ཡོད་ད་ཚོགས་ཞིང་བསྡུ་སྟངས་འདི་ལ་ཡ། ཁག་མི་འདྲ་བ་ཞིག་གསུམ། ཚོགས་ཞིང་ཐིམ་སྦྱང་བྱེད་ཡ་གཅིག་ཡོང་བསྡད་ཀྱི་ཡོད་རེད་པ། ཐིམ་སྦྱང་བྱེད་ཡ་གཅིག་ཡོང་བསྡད་ཀྱི་ཡོད། དེ་ག་ནང་བཞིན་གྱི་རང་གནས་ལ་ཕར་གདན་འདྲེན་ཞུས་བྱས་དང་པོ་གང་ནས་རང་གནས་སུ་ལངས་དུས་དང་པོ་ག་ནས་ཕེབས་ཡིན་ནའི་ལས། ད་ག་ཕར་ཁ་ཐུག་ཕར་གདན་འདྲེན་ཞུས་ཞུ་ཡ་གཅིག་བྱས་བྱས་དེ་འདྲའི་གི་འགྲོ་སྟངས་གཅིག་ཚོགས་ཞིང་ཐིམ་སྟངས་དེ། དེ་འདྲའི་འགྲོ་སྟངས་གཅིག་ཐུགས་རྗེ་ཆེ། ད་འགྲིག་སོང་། ད་ད་ག་བཞག་ཤོག།